ལེ་ཚན་གྱི་ནང་དུ་བདུན་ཕྲག་འདི་གི་ནང་བོད་ཀྱི་རྒྱལ་ས་ལྷ་ས་རུ་བོད་ལྗོངས་འཕེལ་རྒྱས་གླེང་སྟེགས་ཞེས་པའི་ཚོགས་ཆེན་ཞིག་ཚོགས་པ་ལྟར། བོད་ཡུལ་གྱི་འཛུགས་སྐྲུན་དང་འཕེལ་རྒྱས་ཀྱི་ཐད་ནས་རྒྱ་ནག་གཞུང་གིས་སྲིད་ཇུས་ག་འདྲ་ཞིག་འཛིན་བཞིན་པ་དང་། རྒྱལ་སྤྱི་དང་དྲིལ་སྒྲོག་ག་འདྲ་ཞིག་བྱེད་བཞིན་པ། ས་གནས་བོད་མི་རྣམས་ལ་དོན་དམ་གྱི་ཁེ་ཕན་ག་འདྲ་ཞིག་ཡོང་བཞིན་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་དེ་རིང་གི་བགྲོ་གླེང་ལས་རིམ་གྱི་ནང་དུ་སུད་སི་གི་གྲོང་ཁྱེར་ད་ཟུ་རིག་གི་ནང་དུ་ཇི་ནེ་ཝ་གི་ནང་དུ་རྟེན་གཞི་བྱས་ཡོད་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་བློ་བཟང་ཉི་མ་ལགས་སི་ཀའེ་ཕི་བརྒྱུད་ནས་དེ་རིང་གི་ལས་རིམ་དུ་གདན་འདྲེན་བྱས་ཡོད། ཡང་དེ་བཞིན་དུ་འདི་ག་རྒྱལ་ས་ཝ་ཤིང་ཏོན་གྱི་ནང་དུ་རྟེན་གཞི་བྱས་ཡོད་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དྲུང་ཆེ་ལས་འཕུར་ཀུན་དགའ་བཀྲ་ཤིས་ལགས་ང་རང་ཚོའི་འཕྲིན་གཏོང་ཁང་གི་ནང་དུ་གདན་འདྲེན་བྱས་ཡོད། ད་དང་པོ་རྣམ་པ་གཉིས་ཆ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་ཀུན་དགའ་ལགས། ད་ད་ཐེངས་ཀྱི་ཚོགས་འདུ་འདི་ད་གཙོ་བོ་དེ་བོད་རང་སྐྱོང་ལྗོངས་ཀྱི་ད་རྒྱལ་ས་ད་བོད་ཀྱི་རྒྱལ་ས་ལྷ་ས་ནས་ཚོགས་པ་དང་། ཡང་ཚོགས་འདུ་འདི་གོ་སྒྲིག་བྱེད་མཁན་གྱི་ངོས་ནས་བཤད་ན་ད་རྒྱལ་སྲིད་སྤྱི་ཁྱབ་ཁང་གི་གསར་འགྱུར་ལས་ཁུངས་ཤིག་རེད་འདུག་བ། ལགས་རེད། གསར་འགྱུར་ལས་ཁུངས་དང་བོད་ཀྱི་འཕེལ་རྒྱས་འདི་གཉིས་ཀ་ལ་འབྲེལ་བ་ག་རེ་ཅིག་ཡོང་གི་ཡོད་ལགས། ལགས་རེད། ད་འདི་ད་རེས་ཀྱི་ཚོགས་འདུ་དེ་ཁོང་ཚོས་ད་རྒྱ་ནག་གཞུང་གི་ལབ་ཡ་ཅན་ཚོགས་འདུ་ཐེངས་བཞི་པ་དེ་རེད། འདས་པའི་ཐེངས་གསུམ་འདི་འདུག་སེ་ཕར་ཞིབ་འཇུག་བྱས་པ་ཡིན་ན་ལོ་གཉིས་གཉིས་ཀྱི་ཐོག་ལ་ཡང་ཚོགས་འདུ་རེ་རེ་བྱས། ཨ་ནི་2007་ལ་གཅིག་9་ལ་གཅིག་11་ལ་གཅིག་དེ་གའི་ཚང་མ་ལོ་དེ་ཕྱི་རྒྱལ་ཡོ་རོབ་རྒྱལ་ཁབ་ནང་ལ་ཡང་ཚོགས་ཡོད་རེད། ད་ད་རེས་ཐེངས་བཞི་པ་འདི་བོད་ནང་ལོགས་ལ་དེའི་ནང་ནས་བོད་ཀྱི་རྒྱལ་ས་ལྷ་ས་ལ་ཚོགས་ཡ་དང་། ཨ་ནི་ཚོགས་འདུ་ཐེངས་བཞི་སྦྱོར་ལོ་འདི་གོ་སྒྲིག་བྱེད་མཁན་གྱི་ལས་ཁུངས་གཙོ་བོ་ཅིག་ཡོད་རེད་པ། འདི་ག་རེ་ཟེར་ན་རྒྱལ་སྲིད་སྤྱི་ཁྱབ་ཁང་གསར་འགྱུར་གཞུང་ལས་ཁང་གོ་སྒྲིག་བྱས་ཤག་ད་རྒྱལ་སྲིད་སྤྱི་ཁྱབ་ཁང་གསར་འགྱུར་གཞུང་ལས་ཁང་ཟེར་ནའི་རེད། རྒྱ་ནག་དབུས་གཞུང་གི་དྲིལ་བསྒྲགས་ལས་ཁུངས་ཟེར་ནའི་རེད། འདི་གཉིས་གཉིས་འདི་མིང་མ་འདྲ་བ་རེད་མ་གཏོགས་དོན་གཅིག་མིང་གི་རྣམ་གྲངས་རེད། ལས་ཁུངས་འདི་ཚན་པ་གཅིག་ཆགས་བསྡད་པ་རེད། བྱས་ཙང་ང་གནས་ཚུལ་འདི་ལ་ཡག་ཐུགས་དོ་སྣང་བྱས་པའི་སྐབས་ལ་ཡ། ཨ་ནི་བོད་འཕེལ་རྒྱས་དང་འབྲེལ་བ་ཡོད་པའི་རྒྱལ་སྤྱིའི་ཚོགས་འདུ་གཅིག་ལ་ཡ། རྒྱལ་སྲིད་སྤྱི་ཁྱབ་ཁང་གི་གསར་འགྱུར་ཚན་པ་གཅིག་གིས་གོ་སྒྲིག་བྱེད་ཡ་དེ་འདུག་ཚིག་ལ་འདུག་སེ་བལྟས་པ་ད་ག་ལམ་སང་སེམས་ནང་ལ་ཡ་འཆར་ཡ་དེ་ཨ་ལས་ཚོགས་འདུའི་ད་རེས་ཀྱི་དམིགས་ཡུལ་དང་དགོས་དམིགས་གཙོ་བོ་རོབ་དེ་དྲིལ་བསྒྲགས་ཀྱི་ཆེད་དུ་རེད་ཤག་བསམ་བསམ་ཅིག་ལམ་སང་ཡ་མི་ལ་ཡ་ཚོར་བ་དེ་སྤྲད་ཀྱི་འདུག་ཨ། བྱས་ཙང་དེ་འདྲ་ཡིན་དུས་ད་རེས་ཚོགས་འདུ་ཉི་མ་གཅིག་དང་ཕྱེད་ཀ་འདིའི་ནང་ལོགས་ལ་ཡ། བལྟས་པ་ཡིན་ན་སྤྱིར་བཏང་ང་ཚོ་ཚོགས་འདུ་ག་འདྲས་ཅིག་ཡིན་པ་ཡིན་ནའི་ཚོགས་འདུ་དེའི་དམིགས་ཡུལ་ག་རེ་ཡིན་པ། ཚོགས་འདུའི་ངོ་བོ་ག་རེ་ཡིན་པ། ཚོགས་འདུ་ག་འདྲས་བྱུང་ཡོད་མེད་འདི་ཚོགས་འདུའི་ཐོག་ལ་ཡ་དཔོན་རིགས་ཀྱིས་གཏམ་བཤད་བྱས་པ་ཁག་དང་། ཚོགས་འདུའི་མཐའ་མ་འདི་ལ་ཡ་ད་གྲོས་ཆོད་ཟེར་ནའི་མི་འདུག་ཡིག་ཆ་ཟེར་ནའི་མི་འདུག་སྤྱི་བསྒྲགས་ཟེར་ནའི་མི་འདུག་འདི་འདྲས་ལ་བལྟས་པ་ཡིན་ན་ང་ཚོ་ཚོད་དཔག་རྒྱག་དགོས་རེད་པ། རེད། བྱས་ཙང་ད་རེས་ཚོགས་འདུ་འདི་ལ་ཡ་འདུག་སེ་ཕར་བལྟས་པ་ཡིན་ན། བོད་ལྗོངས་འཕེལ་རྒྱས་གླེང་སྟེགས་ཀྱི་ཚོགས་འདུ་ཐེངས་བཞི་པ་འདིའི་ནང་ལོགས་ལ་ཡ་ཐུན་མོང་གི་གཅིག་གྱུར་གྱི་བསམ་ཚུལ་ཟེར་ཞིག་ད་རྒྱ་སྐད་ནང་ཡིན་ན་ཀུང་ཧྲི་ཟེར་ཅིག་དོན་ཚན་རེད། བརྒྱད་ཅིག་ཁོང་ཚོས་བཀྲམ་བཞག་ད་དོན་ཚན་བརྒྱད་དེ་ནང་ལ་ཡ་ཕར་བལྟས་བསྡད་པ་ཡིན་ན་ད་རེས་ཉི་མ་གཅིག་དང་ཕྱེད་ཀ་ལ་ཡ་ཕ་གིར་མི་100་ལྷག་ཙམ་བསྐོངས་བྱས་ཚོགས་འདུ་ཚོགས་ཡ་དང་། ཁོ་རང་ཚོས་ག་རེ་ཟེར་ན་རྒྱ་ནག་གཞུང་གི་ད་འདོད་ཕྱོགས་ལ་ཡ་འདོད་པ་ཡོད་པའི་ཕྱི་རྒྱལ་གསར་འགོད་པ་ཚོ་སྐད་བཏང་བྱས་རྒྱལ་པོའི་ངང་ནས་ད་རྒྱལ་སྤྱིའི་རང་བཞིན་ཚོགས་འདུ་ཚོགས་ཡ་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་བོད་ནང་ལོགས་ལ་ཡ་སྐྱིད་པོ་ཡོད་པ་དང་། ཨ་ནི་ཆོས་དད་རང་དབང་ཡོད་པ། ཨ་ནི་སྔོན་མ་བོད་རྙིང་པ་དེ་ཞེ་པོ་ཅིག་སྐྱོ་པོ་ཡིན་བསྡད་པ། ཨ་ནི་ད་ལྟ་ག་རེ་ཟེར་ན་ད་ཀྲུང་གོ་གསར་པའི་འགོ་ཁྲིད་དང་ཨ་ནི་ཀྲུང་དབྱང་གི་རྒྱབ་སྐྱོར་འོག་ལ་ཡ་ཨ་ནི་བོད་དེ་འདུག་སེ་བྱས་ཅིག་འཕེལ་རྒྱས་ཆེན་པོ་ཕྱིན་ཡོད་པ་དང་། ཨ་ནི་ཕྱི་རྒྱལ་ཁག་ནས་ནམ་རྒྱུན་བོད་ལ་བཤད་པ་དེ་གས་དེ་ཨ་ནི་ཚང་མ་ལོག་དེ་ག་རེ་ཟེར་ན་དངོས་ཡོད་གནས་ཚུལ་མིན་པ་རེད་ཟེར་ཅིག་ད་རེས་གཙོ་བོ་རུ་བ་དེ་ཨ་ནི་བོད་ལ་ཡ་ཡག་པོ་ཡོད་ཟེར་རུ་བསྟན་ཡ་ཅིག་དེ་རེད་ཤག་དེའི་ཐོག་ནས་ལྟ་དུས་རྒྱལ་སྤྱིའི་ཐོག་ནས་ཨ་ནི་བོད་ཀྱི་དངོས་ཡོད་གནས་ཚུལ་དྲིལ་བསྒྲགས་བྱེད་ཡ་དེ་ལ་ཡ་རྒྱ་ནག་གཞུང་ལ་ཡ་སེམས་ནང་ལ་དགའ་ཆེན་གནོད་པ་ཡོང་གི་མེད་འགྲོ་བསམ་བསམ་བྱས་བྱས་ཨ་ནི་ཚོགས་འདུ་ཚོགས་ས་དེ་ཡུ་རོབ་མིན་པ་བྱས་ལྷ་ས་གཏང་དགོས་ཡ་དེ་འདྲ་ཅིག་མེད་འགྲོ་བསམ་བསམ་ཞིག་དྲན་བྱུང་། ལགས་སོ། ལགས། ནས་བློ་བཟང་ཉི་མ་ལགས། ད་གོང་དུ་ཀུན་དགའ་ལགས་ངོ་སྤྲོད་བྱས་པ་ལྟར་རེད། ཚོགས་འདུ་འདི་གོ་སྒྲིག་བྱེད་མཁན་དེ་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་ད་གསར་འགྱུར་ལས་ཁུངས་རེད། ཡིན་ན་ར་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་དེ་ལས་ཁུངས་མངའ་འོག་ན་ད་རུང་ཅིག་ད་ག་རེ་འཕེལ་རྒྱས་དང་ཞིབ་འཇུག་གི་ལས་ཁུངས་ཅིག་ར་ཡོད་པ། ད་ཅིག་ཧྥ་ཀྲན་ཡིའུ་ཀྲུང་ཤིན་ལབ་ཡ་ཅིག་ཡོད་པ། དེ་འདྲ་ཅིག་གི་འགོ་མ་བཙུགས་ཡ་བྱས་ནས་གསར་འགྱུར་ལས་ཁུངས་ཀྱི་འགོ་བཙུགས་ཡ་འདི་གི་སྒང་ནས་ཚོགས་ཆེན་འདི་གི་དམིགས་ཡུལ་ཁྱེད་ག་རེ་ཞིག་མཐོང་ཡོད་ན། གསུངས་པའི་ནང་བཞིན་རེད། གཙོ་བོ་དྲིལ་བསྒྲགས་ཀྱི་ཆེད་དུ་རེད། དྲིལ་བསྒྲགས་ཆེད་དུ་རེད་ཟེར་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། དེ་སྔ་ད་ལོ་བསྡོམས་ན་དེ་ལ་རྒྱ་ནག་གཞུང་གིས་ཕྱི་ལོགས་ལ་མཁས་པ་ཡིན་ན་རེད། དཔོན་རིགས་ཡིན་ན་རེད། ད་ཡུ་རོབ་ཡིན་ན་རེད། ཨ་རི་ཡིན་ན་རེད། སྤྱིར་བཏང་འཛམ་གླིང་གི་རྒྱལ་ཁབ་མང་པོ་ཅིག་ལ་ཁོང་ཚོ་གུ་རུབ་དེ་འདྲ་བཏང་བྱས་ནས་བོད་ནང་གི་གནས་སྟངས་དེ་ཁོང་ཚོ་གསལ་བཤད་བྱེད་ཀྱི་ཡོད་རེད། གསལ་བཤད་བྱེད་ཀྱི་ཡོད་རེད་དེ། སུ་གཅིག་གིས་དེ་ལ་མཐོང་འདྲ་ཞིག་བཞག་གི་ཡོད་མ་རེད། ད་དེ་ཁོ་རང་ཚོ་གིས་སྐབས་རེ་ཁོང་ཚོ་གུ་རུབ་དེ་འདྲ་ཡོང་དུས། དཔེར་ན་ཡོ་རོབ་ནང་ཡོང་དུས་མི་སྐོང་ཡ་དེ་ཁོ་རང་ཚོ་ནང་ཁུལ་གྱི་རྒྱ་མི། རྒྱ་ནག་ནས་ཡོང་མཁན་གྱི་ཚོང་རིག་པ། རྒྱ་ནག་ལ་དགའ་ཞེན་བྱེད་མཁན་གྱི། ཡུ་རོབ་ནང་གི་དཔེར་ན་ཆ་བཞག་ན་ཞིབ་འཇུག་བྱེད་མཁན་ཡིན་ན་རེད། ཚོགས་པ་ཡིན་ན་རེད། ད་རྒྱ་ནག་ལ་ཉེ་ཉེ་དེ་ཚོ་འདྲ་བ་ལ་ད་ཁོང་ཚོ་ཁྱབ་བསྒྲགས་བྱས་དེ་འདྲ་བྱས་དུས། ཁྱབ་བསྒྲགས་དེ་ནུས་པ་ཐོན་གི་ཡོད་མ་རེད། ད་ནུས་པ་ཐོན་མི་ཡོང་དུས་ད་ད་རེས་ཁོང་ཚོ་ག་རེ་ཟེར་ན། སྔས་མ་དེ་བྱས་པ་དེ་ལ་ནུས་པ་དེ་མེད་ཡོང་དུས། ད་ངེས་པར་དུ་བོད་ནང་ཁུལ་ལ་དེ་འདྲ་ཅིག་བྱས་ནས། ད་དེ་ག་རེ་ཟེར་ན་ཁོང་ཚོ་གིས་འཛམ་བུ་གླིང་ལ་དམིགས་བསལ་རྣམ་འགྱུར་ག་རེ་བསྟན་དགོས་རེད་ཟེར་ན། ལྷ་ས་ལ་ཁོང་ཚོ་དེ་འདྲ་བྱས་པ་ཡིན་ན་ང་ཚོ་དེ་དབུས་ལ་ང་ཚོ་ཕྱི་ཕྱོགས་ཀྱི་རང་དབང་གི་འཐབ་རྩོད་བྱེད་མཁན་ཡིན་ན་རེད། བོད་མི་གི་སྒྲིག་འཛུགས་ཁག་ཡིན་ན་རེད། ཚང་མ་གིས་བོད་ནང་ལོགས་ལ་རྒྱལ་སྤྱི་གི་དཔེར་ན་ཞིབ་འཇུག་པ་འདི་འདྲ་དང་། དཔེར་ན་ཆ་བཞག་ན་ཆབ་སྲིད་ཡིན་ན་རེད། དཔལ་འབྱོར་ཡིན་ན་རེད། གང་ཅིའི་ཐད་ལ་ཞིབ་འཇུག་ཅིག་བྱེད་མཁན་གྱི་གུ་རུབ་དེ་འདྲ་བཏང་དགོས་རེད་ཟེར་ང་ཚོ་འབོད་སྐུལ་གནང་གི་ཡོད་རེད། དེ་ཡིན་ཙང་དེ་ད་ད་རེས་ཁོང་ཚོ་དེ་ཧ་ལམ་མ་སོང་ད་འདི་ག་རེ་ཟེར་ན་བོད་ནང་ཁུལ་ལ་ཡིན་ན་ཆབ་སྲིད་གུ་ཡངས་ཅིག་ཡིན་པ། ཞིབ་འཇུག་གུ་ཡངས་ཡིན་པ། ཕྱི་རྒྱལ་ནས་རྒྱལ་ཁབ་30་ལྷག་ཙམ་ནང་ལོགས་ལ་འདི་ཁོ་རང་མཁས་པ་དང་ཆབ་སྲིད་པ་དང་ཚང་མ་གདན་འདྲེན་ཞུས་ནས་ད་ལྷ་ས་ལ་རྦད་དེ་ལྷུག་ལྷུག་བྱས་ནས་ཚོགས་འདུ་ཚོགས་ནས་ད་ཁོང་ཚོ་བོད་ཀྱི་གནས་སྟངས་དེ་ཁོང་ཚོ་ལ་ལྟ་བརྒྱུད་ནས་ཁྱབ་བསྒྲགས་བྱེད་ཡ་དེ་ག་རེ་ཟེར་ན་ཁོང་ཚོ་དེ་དྲང་པོ་ཡིན་པ། ད་ཅིག་ཕྱི་ཕྱོགས་ལ་ད་རྣམ་འགྱུར་ཁོང་ཚོ་གུ་ཡངས་ཡིན་པ་ཅིག་གི་ད་རྣམ་འགྱུར་ཅིག་བསྟན་དགོས་རེད། རེད་དེ་ད་རེས་ཀྱི་ཁོང་ཚོ་གི་ཁྱབ་བསྒྲགས་དེ་ནང་ལྟ་ཡོང་དུས་ཁྱབ་བསྒྲགས་དེ་འགོ་བརྗོད་དེ་ཤུགས་ཆེན་པོ་ཅིག་བཤད། མདོར་བསྡུས་ཀྱི་ད་ག་རེ་ཟེར་ན་ད་ལྟ་ཀུན་དགའ་ལགས་གསུངས་པ་ནང་བཞིན་རེད། ད་རེས་ཁོང་ཚོ་གི་གཙོ་བོ་ག་རེ་རེད་ཟེར་ན་གཅིག་ཆབ་སྲིད་ཀྱི་ཐོག་ནས་ཞི་བདེ་ཡིན་པ། དཔལ་འབྱོར་ཐོག་ནས་ཡར་ཐོན་ཡིན་པ། ཁོར་ཡུག་ཐོག་ནས་རྦད་དེ་འབག་བཙོག་མེད་པ་རྦད་དེ་གཙང་མ། ཁོར་ཡུག་གཏོར་སྐྱོན་བྱས་མེད་ཟེར་ཡ་དེ་སྐོར་ལ་ད་ཁོང་ཚོ་བགྲོ་གླེང་ཤུགས་ཆེན་པོ་བྱས། དེའི་ནང་ལོགས་ལ་ངས་དམིགས་བསལ་ལྟ་ཡོང་དུས་རྒྱ་ནག་ལ་ཉེ་ཉིན་གྱི་ནེ་པ་ལི་གི་ད་ལྟ་ག་ས་དཔོན་རིགས་ཁག་དེ་འདྲ་དང་། ད་ལྟ་ར་ཤི་ཡ་གི་ཞིབ་འཇུག་པ། དེ་མཚམས་དེ་དཔེར་ན་ཆ་བཞག་ན་ད་ལྟ་ག་རེ་ཟེར་ན་ཁེམ་བུ་ཌི་ཡ། ད་དེ་གསུམ་དེ་རྒྱ་ནག་ལ་ཧ་ཅང་ཐག་ཉེ་པོ་གི་རྒྱལ་ཁབ་རེད། དེ་ཚ་ནས་དེ་གསུམ་གྱི་ཕྱོགས་ཀྱི་ད་མཁས་པ་དང་ཆབ་སྲིད་པ་དེ་ཚོ་གིས་ག་རེ་ལབ་ཀྱི་འདུག་ཟེར་ན་ད་རྒྱ་ནག་གཞུང་གིས་བོད་ལ་ཡར་རྒྱས་བཏང་ཤག་སྤྱི་ཚོགས་འཆམ་མཐུན་བྱུང་ཤག་མི་མང་སྤྲོ་སྐྱིད་ལྡན་པ་རེད་ཤག་ཁོར་ཡུག་དེ་དཔེ་མཛེས་པོ་ཡིན་པ། དེང་དུས་ཀྱི་བོད་ཀྱི་རིག་གཞུང་དེ་དཔེར་ན་ཆ་བཞག་ན་ཚགས་ཚུད་པ་ཡོད། བོད་ཀྱི་རིག་གཞུང་དེ་ཉམས་དང་ལྡན་པ་ཡོད་པ་མ་ཚད་ཀྱི་དེང་དུས་ཀྱི་རིག་གཞུང་མཉམ་དུ་ཟུང་འབྲེལ་བྱས་ནས་དཔེ་ཡག་ཐག་ཆོད་བྱུང་ཤག་ཟེར་ད་ཁོང་ཚོ་གི་ཁྱབ་བསྒྲགས་དེ་བྱེད་ཀྱི་འདུག་བ། རེད། དེ་བྱེད་དུས་སྐད་ཆ་དེ་དེ་ཚོ་འགྲེལ་པ་དེ་ཁོ་རང་ཚོ་དགའ་ཉེ་གི་རྩོམ་པ་པོ་དེ་ཚོ་བཤད་རྒྱུ། མཁས་པ་དེ་ཚོར་བཤད་རྒྱུ་རེད་དེ། མཇུག་སྡོམ་རྒྱབ་དུས་ཁོ་རང་ཚོ་གི་གཞུང་གི་ཡིག་ཆ་ནང་བཞིན་མཇུག་སྡོམ་རྒྱབ་ཤག་དེ་ཡིན་ཚར་དུས་ད་སུད་ག་ལ་མཁས་པ་འཛམ་གླིང་མཁས་པ་30་ལྷག་ཙམ། རྒྱལ་ཁབ་30་ལྷག་ཙམ་གདན་འདྲེན་ཞུས་ཡོད་ཟེར་ཡོང་དུས། རྒྱལ་ཁབ་གཞན་དག་དེ་ཚོ་ག་རེ་ལབ་འདུག་ཟེར་ན། དཔེར་ན་སུད་སི་ལ་ཡིན་ན་རེད། རྒྱལ་ཁབ་གཞན་དག་དེ་ཚོ་ག་རེ་ལབ་འདུག་ཟེར་ན། བོད་ལ་ཁོར་ཡུག་གི་མཛེས་ཆོས་དེར་བརྟེན་ནས་ཊུ་རི་སི་གི་འཕེལ་རྒྱས་བཏང་ཡ་གལ་ཆེན་པོ་རེད་ཤག་ཊུ་རི་སི་གི་ཐོག་ནས་ད་ག་ཚོད་བོད་ཡར་རྒྱས་བཏང་དགོས་ཀྱི་འདུག་ཟེར། ད་དཔེར་ན་ཆ་བཞག་ཡུལ་སྐོར་གྱི་གནས་སྟངས་དེ་ལ་ཡར་རྒྱས་བཏང་དགོས་ཀྱི་འདུག་ཟེར་རེ་གསུངས་ཤག་དེ་ཡིན་ཚར་དུས། ཕར་བལྟས་པ་ཡིན་ན་ཁོ་རང་ཚོ་གི་ཕྱི་ཕྱོགས་ལ་བོད་ཀྱི་གནས་སྟངས་དེ་གུ་ཡངས་ཡིན་པ་དང་ཡར་རྒྱས་ཡོད་པ་དང་དེ་ཁྱབ་བསྒྲགས་བྱེད་ཡག་གི་དམིགས་ཡུལ་རང་ཁས་བྱས་ནས་མི་ཟེར་ཞིག་ད་འདི་ཁྱེད་རང་གསུངས་པ་ནང་བཞིན་ཞིབ་འཇུག་དང་བོད་དངོས་གནས་ཀྱི་ཡར་རྒྱས་བཏང་མཁན་གྱི་ཚན་ཁག་མ་ཡོང་པ་བྱས་ནས། དཔེར་ན་ད་ལྟ་ཀུན་དགའ་ལགས་གསུངས་པ་ནང་བཞིན་དྲིལ་བསྒྲགས་ཀྱི་དེ་ག་ཟེར་ཚུར་སྣང་དེ་ཤུགས་ཆེན་པོ་ཡོད་པ་ཅིག་དེ་འདྲ་ཅིག་གི་ཐོག་ནས་བལྟ་ཡོང་དུས། སྤྱིར་བཏང་གི་དམིགས་ཡུལ་དེ་ཆབ་སྲིད་ཀྱི་ཁྱབ་བསྒྲགས་རང་རེད་ཤག་རེད། ལགས་སོ། བློ་བཟང་ཉི་མ་ལགས། ད་ལྟ་རང་ཁྱེད་གོང་དུ་ངོ་སྤྲོད་བྱས་པ་ལྟར། ད་ཁོ་རང་ཚོ་ཚང་མ་བོད་ཀྱི་རྒྱལ་ས་ལྷ་ས་ལ་གདན་འདྲེན་བྱས་ནས་ཚོགས་འདུ་ཞིག་ཚོགས་ཀྱི་ཡོད་པ་འདི་གི་ཡང་ཅིག་དམིགས་ཡུལ་གཞན་དག་ཅིག་ད་ང་རང་ཚོ་ཕྱི་ལོགས་ན་ཡོད་མཁན་ཟིག་ག་དུས་ཡིན་ན་ཡང་ད་ཆབ་སྲིད་མི་སྣ་དང་ཡང་ན་ཅིག་གསར་འགོད་པ་ཡང་ན་ཅིག་རང་དབང་ཅན་གྱི་ཞིབ་འཇུག་མི་སྣ་སོགས་ད་བོད་ཀྱི་ནང་དུ་བཏང་སྟེ་བོད་ཀྱི་གནས་སྟངས་དངོས་དེ་ད་བརྟག་དཔྱད་ཞིབ་འཇུག་བྱེད་དུ་འཇུག་དགོས་ནས་སྐད་རྒྱག་གི་ཡོད་ཙང་། ད་ཁོ་རང་ཚོས་ད་རྒྱ་ནག་གི་གཞུང་གི་ཁ་ལ་ཉན་མཁན་མི་དེ་ཚོ་ཕར་ཁྲིད་ནས་ཚོགས་འདུ་འདི་ཚོགས་ཡ་ན། ད་ཁོ་རང་ཚོ་ངོས་ནས་སྐད་ཆ་ཞིག་བཤད་ཀྱི་རེད་བསམ་ཡ་གི་རེ་བ་ད་རྒྱབ་ཡོད་ཡ་ཅིག་ཡིན་ན། ད་དེ་གཅིག་ངས་དྲན་ན་ངས་ཚོད་དཔག་བྱས་ན་ད་ཅིག་ཁོ་རང་ཚོ་གི་ད་ང་ཚོ་སྔས་མ་དེ་འདྲ་ཅིག་གི་འབོད་སྐུལ་གནང་ཡ་དེ་ལ་ཁ་གཏད་ཅིག་མེད་འགྲོ་བསམ་གི་འདུག་གཅིག་དེ་རེད། རེད་དེ་ཁ་གཏད་དེ་ད་ལྟ་ཁྱེད་རང་གིས་ད་ལྟ་གོང་གསུངས་པའི་ནང་བཞིན་ཁོ་རང་ཚོ་ལ་ཐག་ཉེ་པོ་དང་། རྒྱ་ནག་གི་བཤད་སྲོལ་ཅིག་ཡོད་རེད། རྒྱ་སྐད་ཐོག་ནས་བཤད་ན་国际友人ཟེར་རེད། 国际友人ཟེར་ཡ་དེ་བོད་སྐད་ལ་བསྒྱུར་བ་ཡིན་ན་རྒྱལ་སྤྱི་གི་གྲོགས་པོ་རྣམ་པ། ད་ད་ལྟ་ཁོང་ཚོ་གདན་འདྲེན་ཞུས་བཞག་རྒྱུ་དེ་ཚོ་སྤྱིར་བཏང་ཁོ་རང་ཚོ་ལ་གནོད་མེད་འཇོག་གི་མི་གཅིག་རེད། བརྒྱ་ཆ་100་ཐམ་པ་གདན་འདྲེན་ཞུས་ཡོད་རེད། དེ་ཡིན་ཚར་དུས་གོ་ལོག་མ་བྱས་ཉིན་མི་དེ་གདན་འདྲེན་ཞུས་ཚར་དུས་ཁོ་རང་ཚོ་གི་གནས་སྟངས་དེ་ཁྱབ་བསྒྲགས་ལ་དང་ཆབ་སྲིད་ཀྱི་ཐོག་ནས་ཡིན་ན་ཁྱབ་བསྒྲགས་བྱེད་ཡ་ལ་ཁོང་ཚོ་ལ་ཉེན་ཁ་མེད་པའི་ཅིག་གི་ཐོག་ནས་མི་དེ་ཚོ་གདན་འདྲེན་ཞུས། གདན་འདྲེན་ཞུས་པ་རེད་དེ་མི་དེ་ཚོ་གིས་ག་པར་འགྲོ་བ་ཡིན་ན་ག་པར་ཕྱིན་པ་ཡིན་ན་ཚང་མ་གྲ་སྒྲིག་བྱས་ཤོག་ད། ས་གནས་མི་མང་གི་སྐད་ཆ་སུ་གཅིག་གིས་དྲང་པོ་སྐད་ཆ་བཤད་ནུས་ཀྱི་མ་རེད། དེ་ཚོ་སྤྲད་པ་ལ། ཁོང་ཚོ་དཔེར་ན་ཀོང་པོ་ཡུལ་ལ་འགྲོ་ཤག་དེ་ཡིན་ཙང་དེ་ག་པར་ཡིན་ན་འགྲོ་གི་ཡོད་རེད་དེ། འགྲོ་གི་ཡོད་རེད་དེ་ཁོང་ཚོ་སྟངས་འཛིན་ཞེ་པོ་ཅིག་བྱས་ཡོད་རེད་བ། མི་མང་ངོས་ནས་ཟེར་ཞུས་མ་ནས་ན་དེ་ཚོ་ཁོང་ཚོ་ཞིབ་འཇུག་པ་ཡིན་ཟེར་ཡ་རེད། མཁས་པ་ཡིན་ཟེར་ཡ་དེ་ཚོ་དངོས་ཡོད་གནས་ཚུལ་ཧ་གོ་གི་མ་རེད་བ། དེ་ཡིན་ཙང་དེ་གནས་སྟངས་དེ་འདྲ་ཞིག་རེད་ཤག་བསམ་གི་འདུག་ལགས་སོ། ལགས་སོ། ནི་ཀུན་དགའ་ལགས། ད་ད་ཐེངས་ཀྱི་ཚོགས་འདུ་འདི་གོང་དུ་ད་ངོ་སྤྲོད་བྱས་པ་ལྟར་རེད། རྒྱལ་སྤྱིའི་སྟེང་གི་མཁས་པ་མང་པོ་ཞིག་གདན་འདྲེན་བྱས་ཡོད། ད་རྒྱ་ནག་གི་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་མང་པོ་ཞིག་ལབ་ཀྱི་འདུག་དེར་མ་ཟད་ཅིག་ཁོ་རང་ཚོས་ད་དངོས་སུ་ད་མིག་གིས་མཐོང་བ་དང་ཡང་ཕྱི་ལོགས་ནས་གོ་ཡ་ཚང་མ་མཉམ་གཅིག་ཏུ་བསྡུར་ནས་ད་བོད་ཀྱི་གནས་སྟངས་དེ་འགྲེལ་བརྗོད་བྱེད་དགོས་གནས་ཚུལ་མང་པོ་ཞིག་བཤད་ཀྱི་འདུག་བ། ལགས་རེད། ད་ཐེངས་ཅིག་ཕྱི་རྒྱལ་ནས་གདན་འདྲེན་བྱས་ནོ་གི་ད་མཁས་པ་ཡིན་ན་མི་སྣ་དེ་ཚོ་ཚང་མ་ཅིག་ཐུན་མོང་གི་ཁྱད་ཆོས་ག་རེ་ཞིག་མཐོང་སོང་། ད་དེ་གས་དེ་ད་ང་ཚོས་ག་རེ་ཟེར་ན་ད་ཚོགས་འདུ་འདི་ཕྱི་རྒྱལ་རང་དབང་ལུང་པའི་ནང་ཚོགས་པ་ནང་ད་ཅི་ཚོགས་འདུའི་ཐོག་གི་དཔེར་ན་བརྙན་འཕྲིན་མི་མེད་པ་ཡིན་ནའི་ལས་གཏམ་བཤད་བྱས་པ་དེ་ཚོ་ག་རེ་བཤད་འདུག་ཚིག་ག་རེ་བེད་སྤྱོད་བཏང་འདུག་དེ་གས་དེ་ང་ཚོ་མཐོང་ཡག་དང་ཉན་ཡག་གང་ཡང་ཡོད་མ་རེད་བ། རེད། བྱས་ཙང་འདི་རྒྱ་ནག་གཞུང་གི་ཁྱད་ཆོས་རེད། ད་ཚོགས་འདུ་ག་འདྲས་ཚོགས་པ་ཡིན་ནའི་ད་ཁོ་ཁྱད་ཆོས་ཡག་སྡུག་ག་རེ་ཡིན་ནའི་རེད་བ། བྱས་ཙང་འདི་འདྲས་ཀྱི་གནས་སྟངས་འོག་ལ་ཡ་ད་ང་ཚོས་ཚོགས་འདུ་འདི་ལ་ཡ་དཔྱད་པ་བྱས་ཡོང་དུས་ད་ད་རེས་ང་ཚོ་དཔྱད་པ་རབ་བྱས་པའི་ཁུལ་རེད་བ། དཔྱད་པ་བྱས་ཡོང་དུས་རྒྱ་ནག་གཞུང་གིས་བཀྲམ་བཞག་པའི་གནས་ཚུལ་འདི་མི་ཤེས་དཔྱད་པ་བྱེད་ས་ཡོད་མ་རེད། ད་དཔེར་ན་དབྱིན་ཇི་ནས་འགྲོ་མཁན་དཔོན་རིགས་གཅིག་གིས་ཨ་ནི་ག་རེ་ཚོགས་འདུ་འདི་ནང་ག་རེ་ལབ་སོང་འདི་འདྲས་ལབ་སོང་ཟེར་ཡ་དེ་དབྱིན་ཇི་འདིའི་སྐད་མཐོང་ཡ་ཡོད་མ་རེད། ག་རེ་ཡོད་རེད་ཟེར་ན་རྒྱ་ནག་གཞུང་གི་གསར་འགྱུར་དྲིལ་བསྒྲགས་ཚན་པས་དབྱིན་ཇི་འདིས་འདི་འདྲས་ལབ་སོང་། ག་རེ་ལབ་ཟེར་གྱི་ཡོད་རེད་ཟེར་ན། ད་ཕྱི་རྒྱལ་ཁག་ནས་བོད་ཀྱི་གནས་ཚུལ་བཤད་བཞག་པ་འདི་གས་འདི་ཨ་ནི་ཏཱ་ལའི་བླ་མ་དང་ཏཱ་ལའི་རུ་ཚོགས་ལ་ཡ་དགའ་ཉེ་དང་དགའ་ཞེན་ཡོད་མཁན་མི་དེ་ཚོས་བཤད་བཞག་པ་རྐྱང་རྐྱང་ཅིག་ཕྱི་རྒྱལ་མི་ནང་ལ་མགོ་འཁོར་བསྡད་པ་རེད་ཟེར་བྱས་འདི་འདྲས་ཅིག་ལབ་སོང་ཟེར་རྒྱ་ནག་གཞུང་འབྲེལ་ཚགས་པར་ནང་འདི་ལབ་ཡོད་རེད། འདི་ལབ་དུས་ད་རྒྱལ་སྤྱིའི་ཐོག་གསར་འགྱུར་ཆེ་ཁག་གྲས་BBCགིས་ཐབས་ཤེས་བྱས་བྱས་ཁྱེད་རང་འདི་འདྲས་ལབ་པ་རེད་ཟེར་བྱས་ཟེར་གྱི་འདུག་རེད་མ་རེད་ཟེར་བྱས་ཁོ་རང་ལ་འབྲེལ་བ་བྱེད་དུས་ང་ཚོ་ད་ལྟ་བར་དུ་འབྲེལ་བ་ཁྱོན་ནས་བྱེད་ཐུབ་མ་སོང་ཟེར་འདི་ལབ་འདུག་ང་ད་དེ་ཡིན་དུས་མི་ལ་ཡང་ཚོར་བ་ག་རེ་སྤྲད་ཀྱི་ཡོད་རེད་ཟེར་ན་འབྲེལ་བ་བྱེད་ཐུབ་པ་ཡིན་ན་ཨ་ནི་ཁོ་རང་གི་དངོས་འདི་ལབ་པ་འདི་ག་འདྲས་རེད། འདི་གཅིག་རྣམ་པ་གཅིག་རེད་བ། གཅིག་བྱས། གཉིས་པ་འདི་ལ་ཡ་ད་རེས་འདིའི་ནང་ལ་ཡ་སྐད་བཏང་བཞག་པ་འདི་གས་འདི་ཚང་མ་ལོག་ཏུ་ཁོང་ཚོས་འདི་རེད། རྒྱ་ནག་གཞུང་གི་ད་སྤྱིར་བཏང་ད་གསན་མཁན་རྣམ་པས་མཁྱེན་གྱི་ཡོད་ཀྱི་རེད། ཚོགས་འདུ་ག་འདྲས་ཅིག་ཚོགས་པ་ཡིན་ནའི་ལས་ཚང་མ་ལོག་ཏུ་སྔོན་ནས་གྲ་སྒྲིག་རེད། རེད། ག་རེ་རེད་ཟེར་ན་ད་རེས་འདིའི་ནང་གི་ཚོགས་འདུ་འདིའི་ནང་གི་ད་གལ་ཆེ་ཤོས་རེད། ག་རེ་རེད་ཟེར་ན་ཡུས་ཀྲེང་ཧྲེང་གི་ཚོགས་འདུའི་ཐོག་ལ་ཡ་བཀྲ་ཤིས་བདེ་ལེགས་ཀྱི་གསུང་འཕྲིན་འདི་རེད། རེད། ད་བཀྲ་ཤིས་བདེ་ལེགས་ཀྱི་གསུང་འཕྲིན་གྱི་བརྗོད་ཚིག་འདི་ལ་གཅིག་གཟིགས། དེ་ནས་ཚོགས་འདུ་གཙོ་སྐྱོང་བྱེད་མཁན་རྒྱལ་སྲིད་སྤྱི་ཁྱབ་ཁང་གསར་འགྱུར་གཞུང་ལས་ཁང་གི་འགན་འཛིན་གཞོན་པ་ཚུའུ་དབྱིང་དབྱིང་ཨ་ཅག་ལགས་དེ་སྔོན་མ་བོད་ལ་མང་པོ་བསྡད་པ་རེད། ཁོ་རང་གིས་གཏམ་བཤད་བྱས་པ་དེ་ལ་གཅིག་གཟིགས། ད་བློ་བཟང་རྒྱལ་མཚན་ཕར་བཞག་ག་རེ་ཟེར་ན་ད་བློ་བཟང་རྒྱལ་མཚན་ལ་ཆབ་སྲིད་དབང་ཆ་ཡོད་མ་རེད། ད་དེ་ང་ཚོས་ཤེས་ཀྱི་རེད་བ། ཁོ་རང་ག་རེ་བྱས་ནས་དེ་ང་ཚོ་སེམས་ཚེགས་སྐྱེ་ཡོད་མ་རེད། དེ་གཉིས་གཉིས་ཀྱི་གཏམ་བཤད་ཀྱི་ནང་དོན་འདི་ཨ་ནི་ད་རེས་ཚོགས་འདུའི་གྲུབ་དོན་གྱི་དོན་ཚན་བརྒྱད་ཡོད་རེད་པ། བརྗོད་ཚིག་ཚང་མ་འདི་ནང་འཁོད་བསྡད་ཡོད་རེད། བྱས་ཙང་འདིའི་ནང་ལ་ཡང་དཔེར་ན་ཚོགས་འདུའི་བརྗོད་གཞི་གཏན་འབེབས་བྱས་ཡོད་རེད་པ། ཚོགས་འདུའི་བརྗོད་གཞི་འདིའི་ནང་ལ་ཡང་ག་རེ་གཏན་འབེབས་བྱས་ཡོད་རེད་ཟེར། བརྗོད་གཞི་ལ་བལྟས་པ་ཡིན་ན་དངོས་གནས་ཡག་པོ་ཞེ་དྲག་ཡོད་རེད། གཙོ་བོའི་བརྗོད་གཞི་དེ་ག་རེ་རེད་ཟེར་ན། བོད་ལྗོངས་འཕེལ་རྒྱས་ཀྱི་གོ་སྐབས་དང་གདམ་ག་ག་རེ་ཡོད་རེད། ད་འདི་ཚོགས་འདུའི་ད་རེས་ཐེངས་བཞི་པའི་བརྗོད་གཞི་གཙོ་བོ་རེད། འདས་པའི་སྐབས་ཚང་མའི་ནང་ལ་བརྗོད་གཞི་འདི་ཧ་ལམ་འདྲ་པོ་འདྲ་པོ་མི་ཤེས། བརྗོད་གཞིའི་ཐོག་ལ་དམིགས་བསལ་མ་འདྲ་ཡོད་མ་རེད། ད་ད་རེས་སྐབས་འདས་པའི་སྐབས་གསུམ་པ་དང་མ་འདྲ་ཅིག་ལ་ཡ་བརྗོད་གཞི་འདིའི་ནང་ལོགས་ལ་ཡ་ནང་གསེས་ཀྱི་བརྗོད་གཞི་གསུམ་བཞག་ཡོད་རེད། དེའི་ནང་ནས་ནང་གསེས་བརྗོད་གཞི་དང་པོ་དེ་ག་རེ་རེད་ཟེར་ན། བོད་དེ་མུ་མཐུད་བྱས་གོང་འཕེལ་གཏོང་ཡག་གི་ལམ་ཁ་ག་རེ་ཡོད་རེད་གཅིག་བྱས། རེད། གཉིས་པ་དེ་བོད་ཀྱི་རིག་གནས་དང་སྲོལ་རྒྱུན་རིག་གནས་དང་ཁོར་ཡུག་སྲུང་སྐྱོབ། ཨ་ནི་སྲུང་སྐྱོབ་བྱེད་ཡག་ཐོག་ལ་ཡ་ག་འདྲས་སེ་བྱ་དགོས་རེད་གཅིག་བྱས། དེ་ནས་གསུམ་པ་དེ་ལ་ཡ་བོད་ཀྱི་སྐྱེ་དངོས་ཁོར་ཡུག་སྲུང་སྐྱོབ་ག་འདྲས་སེ་བྱ་དགོས་རེད། རེད། དེ་གའི་ཐོག་ལ་ཡ་ད་མི་100་ལྷག་ཅིག་རེད་པ། ཨ་ནི་འཛམ་བུ་གླིང་རྒྱལ་ཁབ་30་ཐམ་པ་ཙམ་ལ་མི་40་སླེབས་ཡོད། ཉི་མ་གཅིག་དང་ཕྱེད་ཀའི་རིང་ལ་ཡ་ཚོགས་འདུའི་ནང་ལ་ཡ་གང་བསམ་ལྷུག་བཤད་བྱས་བྱས་ཧ་ལས་པའི་ཡག་པོ་བྱུང་སོང་ཁྱབ་བསྒྲགས་འདི་བྱས་ཡོད་རེད་པ། རེད་རེད། ད་བརྗོད་གཞི་འདི་གའི་གསུམ་ལ་ཡ་གང་བསམ་ལྷུག་བཤད་བྱས་ཡོད་ན། ཚོགས་འདུའི་གྲུབ་དོན་གྱི་དོན་ཚན་བརྒྱད་འདིའི་ནང་ལ་ཡ་ཁོར་ཡུག་སྲུང་སྐྱོབ་ཐོག་ལ་སྐད་ཆ་ཞིག་དགོས་རེད་པ། རེད། རིག་གནས་སྲུང་སྐྱོབ་ཐོག་ལ་སྐད་ཆ་ཞིག་དགོས་རེད། ཚོགས་འདུ་ཡོང་མཁན་མི་100་ཐམ་པ་ཚང་མ་སྐད་གཅིག་ཡིན་གྱི་མ་རེད་པ་ད། བྱས་ཙང་འདི་འདྲ་ལ་བལྟས་ཡོང་དུས་ཚོགས་འདུ་འདི་དྲིལ་བསྒྲགས་ལ་དམིགས་པ་གཅིག་དང་ཚོགས་འདུའི་ཁྱད་ཆོས་ཟེར་ནས་མི་འདུག་གཙོ་བོ་འདི་བསྟན་གྱི་ཡོད་རེད། དཔེ་ཆ་བཞག་པ་ན་ཚོགས་འདུའི་གྲུབ་དོན་དོན་ཚན་བཞི་པ་ཅིག་ཡོད་རེད་པ། དོན་ཚན་བཞི་པ་འདི་དངོས་གནས་བོད་ཀྱི་གནས་ཚུལ་ལ་ཡང་ཞིབ་འཇུག་གནང་མཁན་ཡིན་པ་ཡིན་ན་དོན་ཚན་བཞི་པ་འདི་ཁྱད་མཚར་ཞེ་པོ་ཅིག་ཡོད་རེད། དོན་ཚན་བཞི་པ་འདི་ནང་ག་རེ་ཟེར་ན། ད་དོན་ཚན་འདི་བརྒྱད་པོ་ཚང་མའི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། ཚོགས་འདུར་ཕེབས་མཁན་ཕྱི་རྒྱལ་སྐུ་མགྲོན་རྣམ་པས་དོན་ཚན་ཚང་མའི་མགོ་ལ་འདི་སྦྱར་ཡོད་རེད། ཚོགས་འདུར་ཕེབས་མཁན་ཕྱི་རྒྱལ་སྐུ་མགྲོན་རྣམ་པས་འདི་འདྲས་བྱས་སོང་འདི་འདྲས་བྱས་སོང་ཟེར་བྱས། ད་དོན་ཚན་བཞི་པ་འདི་ནང་ལ་ཚོགས་འདུར་ཕེབས་མཁན་ཕྱི་རྒྱལ་སྐུ་མགྲོན་རྣམ་པས་ངོས་འཛིན་གནང་ཡག་ལ། བོད་ཀྱི་ཆོས་ལུགས་ཁག་འདི་རྦད་དེ་འཆམ་མཐུན་རེད་ཤག་ལྷ་སའི་ཁྲོམ་གཞུང་ལ་ཡ་ཨ་ནི་རྦད་དེ་རླུང་རྟ་དར་ལྕོག་དེ་ག་ས་ག་ལ་མཐོང་ཡག་འདུག་ཨ་ནི་དགོན་པའི་ནང་ལོགས་ལ་ཡ་ཨ་ནི་རྦད་དེ་བསང་དང་སྤོས་ཀྱི་དྲི་མ་མཐོང་ཡག་འདུག་ད་འདི་ཚོགས་འདུའི་གྲུབ་དོན་ཟེར་མཁན་མ་རེད་པ། རེད། ལྐུགས་པས་བལྟས་པ་ཡིན་ན་དགོན་པའི་ནང་ལ་ཡ་བསང་དང་སྤོས་ཀྱི་དྲི་མ་དེ་ཡོད་ཡོད་པ་རེད་པ། ཨ་ནི་འདི་དར་ལྕོག་དང་འདི་འདྲས་མཐོང་ཡག་ཡོད་པ་འདི་ཆོས་དད་རང་དབང་གས་མཚོན་གྱི་ཡོད་མ་རེད་པ། བྱས་ཙང་ཆོས་དད་རང་དབང་ཡོད་དང་མེད་ཟེར་འདི་ད་འདས་པའི་འདི་ད་ལྟ་རང་འདི་གསར་འགྱུར་ནང་ལ་གཟིགས་དང་། དཔེར་ན་འདན་མ་ཁུལ་ལ་ཡ་ ཆོས་དད་རང་དབང་གི་གནས་ཚུལ་བྱེད་མ་བཅུག་པའི་རྐྱེན་གྱིས་གནས་ཚུལ་ཆེན་པོ་བྱུང་བ་རེད་པ། རེད། བྱས་ཙང་དེ་འདྲ་ཡིན་དུས་ཚོགས་འདུའི་བརྗོད་གཞི་ལ་གཅིག་བལྟས། ཚོགས་འདུའི་གྲུབ་དོན་ལ་གཅིག་བལྟས་ཡོང་དུས་ཚོགས་འདུ་དེ་ཆ་ཚང་དྲིལ་བསྒྲགས་ཀྱི་ཆེད་དུ་དམིགས་པ་ཅིག་མ་གཏོགས། རེད། དངོས་གནས་ཀྱི་བོད་ལྗོངས་འཕེལ་རྒྱས་བཏང་ཡག་གི་ཚོགས་འདུ་བྱས་ན་འདི་ང་ཚོས་རྒྱབ་སྐྱོར་ཡོད་རེད། བོད་དེ་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། བོད་ཀྱི་དཔལ་འབྱོར་གོང་འཕེལ་གཏང་དགོས་ཀྱི་ཡོད་རེད། ཡིན་ནའི་ལས་བོད་ནང་གི་ད་ལྟའི་གནད་འགག་གཙོ་བོ་དེ་ག་རེ་རེད་ཟེར་ན། དཔལ་འབྱོར་ཡར་རྒྱས་བཏང་བ་དང་གནད་འགག་ཆགས་ཡོད་མ་རེད་པ། ད་ལྟ་གཙོ་བོ་དེ་ག་རེ་ཟེར་ན་བོད་མི་རིགས་ཀྱི་ངོ་བོ་རྩ་བརླག་འགྲོ་མ་འགྲོ། བྱས་ཙང་བོད་མི་རིགས་ཀྱི་ངོ་བོ་རྩ་བརླག་འགྲོ་མ་འགྲོ་འགག་རྩ་དེ་ག་པར་ཐུག་ཡོད་རེད་ཟེར་ན། བོད་ཀྱི་ཐུན་མོང་མ་ཡིན་པ་འཛམ་བུ་གླིང་སུ་གཅིག་ལ་མེད་པའི་ཆོས་དང་རིག་གཞུང་དེ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད་པ། བྱས་ཙང་འདིའི་ཐོག་ལ་ཡང་ད་ལྟ་དཀའ་ངལ་ཆེན་པོ་འཕྲད་བསྡད་པ་འདི་ཚོགས་འདུ་འདི་འདྲའི་ཐོག་ནས་དངོས་གནས་བྱས་ན་བསམ་པ་རྣམ་དག་གི་ཐོག་ནས་བོད་མི་རིགས་ལ་ཤ་ཞེན་ཡོད་ན། འདི་འདྲའི་ཐོག་ལ་བགྲོ་གླེང་བྱས་པ་ཡིན་ན་ཁ་ཤས་སྐྱོན་བརྗོད་ཡོང་གི་རེད། ཁ་ཤས་བསམ་འཆར་ཡག་པོ་ཡོང་གི་རེད་པ། འདི་ཐད་ཀར་ཆབ་སྲིད་དང་འབྲེལ་བ་ཡོད་མ་རེད་པ། འདི་འདྲས་མེད་པ་བྱས་ཨ་ནི་འགྲོ་སོང་ཞེ་པོ་ཞིག་བཏང་ཨ་ནི་འདི་ཁྱབ་བསྒྲགས་ངོ་བོ་བྱས་པ་ཡིན་ན་དོན་དག་ཐོག་ལ་ཡང་ཕན་གི་མ་རེད་བསམ། ད་ངས་འདི་དྲན་གི་ཡོད་རེད། ལགས་སོ། ལགས། ད་ཀུན་དགའ་ལགས་ངོ་སྤྲོད་བྱེད་ཡག་གི་བརྗོད་བྱ་དོན་ཚན་གསུམ་ཁོ་དང་དེ་བཞིན་དུ་ཡང་རྒྱ་ནག་གི་ད་རྒྱལ་སྲིད་སྤྱི་ཁྱབ་ཁང་གི་ད་ཁོངས་མི་ཡིན་པ་དེ་ཡུས་ཀྲིན་ཧྲིན་གྱི་གཏམ་བཤད་དེ་ཚོ་གལ་ཆེན་པོ་ཡིན་ཙང་དེ་ཚོ་སྒང་ནས་ང་རང་ཚོས་རིམ་པ་བཞིན་དུ་བགྲོ་གླེང་བྱ་གི་ཡིན། ཡིན་ནའང་དེ་གི་སྔོན་ལ་ད་བཞུགས་སྒར་རྡ་རམ་ས་ལ་ན་རྟེན་གཞི་བྱས་ཡོད་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་དང་འཛམ་པ་བསྟན་འཛིན་རྒྱལ་མཚན་ལགས་ལ་རྒྱལ་ས་ལྷ་ས་རུ་འཚོགས་པའི་ཚོགས་ཆེན་དེ་གི་སྐོར་གྱི་བསམ་ཚུལ་ཅིག་བཅར་འདྲི་བྱས་པ་ཡིན། དེ་ལ་གཅིག་གཟིགས་རོགས་གནང་། ད་ལྟ་ཀྲུང་གོ་བོད་ལྗོངས་འཕེལ་རྒྱས་གླེང་སྟེགས་ཀྱི་ཚོགས་འདུ་ཟེར་ཡ་དེ་ད་ཕྱི་ཟླ་8པའི་ཚེས་པ་12ནས་13ཉི་མ་གཉིས་ལ་འཚོགས་ཡ་དེ་མིང་ཙམ་རེད། མིང་ཙམ་རང་རེད་མ་གཏོགས་དེ་ནས་ཕན་ཐོགས་ཡོང་གི་རེད་བསམ་པའི་གི་རེ་བ་གང་ཡང་མི་འདུག་གང་ཡིན་ཞུ་བ་ཡིན་ན། དེ་ནས་ཚོགས་མི་100ཙམ་ནང་ནས་100ནང་ནས་ཚོགས་མི་40ཙམ་ཕྱིའི་རྒྱལ་ཁབ་ནས་ཡོང་པ་ཡིན་ཟེར་ནས་ཁོ་རང་ཚོས་ཤུགས་ཆེན་པོ་བཤད་ཀྱི་འདུག་ཚོགས་འདུ་ལ་ཡོང་མཁན་གྱི་ཕྱིའི་རྒྱལ་ཁབ་ནས་ཡོང་མཁན་ཚོགས་མི་མང་ཆེ་བ་དེ་རྒྱ་ནག་ཁོ་རང་ཚོ་ལ་དགའ་ཞེན་ཆེ་བའི་ནམ་རྒྱུན་ཤེས་བསྡད་ཡག་གི་མི་སྣ་དེ་འདྲ་ཆགས་ཏེ་གཅིག་ད་ལྟ་ཧིན་རྡུ་ཚགས་པར་གྱི་སྔོན་མ་ཨེ་ཌི་ཊར་ཨེན་རམ་རེད། གཞན་པ་གཅིག་སི་རི་ལང་ཀ་ནས་ཡིན་པའི་གི་ཚོགས་མི་གཅིག་དེ་འདྲ་ཡིན་དུས། ཁོ་ཚོ་མང་པོ་ཞིག་གིས་བོད་པའི་གནད་དོན་ཁ་གསལ་བོ་དང་གཙང་མ་ཤེས་ཀྱི་མེད་པའི་གི་མི་སྣ་རྐྱང་རྐྱང་ཞིག་འཛོམས་ནས་བོད་ཀྱི་གནད་དོན་བཤད་ཐུབ་ཡ་དེ་ཁག་པོ་ཆགས། དངོས་གནས་དྲང་གནས་ཕན་ཐོགས་ལྡན་པ་ཞིག་དགོས་ཀྱི་ཡོད་ན། ས་གནས་ས་ཐོག་ལ་གནས་བཞིན་པའི་བོད་མི་ཤེས་ཡོན་ཅན་དང་བོད་མི་དཀྱུས་མ་དང་དེ་འདྲའི་གི་བསམ་ཚུལ་ཡར་བསྡུ་བྱས་ནས་མ་འོངས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་དང་བོད་ཀྱི་འཛུགས་སྐྲུན་ལ་ཡར་རྒྱས་གཏོང་ཐབས་ག་འདྲའི་ཐོག་ནས་ལྟ་དགོས་ཀྱི་རེད་བསམ་གྱི་འདུག་ད་ལྟ་དེ་མིང་ཙམ་ཁོ་ན་མ་གཏོགས་དོན་དངོས་སུ་ཕན་ཐོགས་ཆེ་ཡ་ཡོད་མ་རེད། གང་ཡིན་ཟེར་ན་མིང་ཙམ་ཡིན་པ་དེ། ཁོ་རང་ཚོའི་དྲ་རྒྱ་ཁག་ལ་ཨ་ནི་ཕྱི་རྒྱལ་ཁག་ནས་ཡོང་པའི་ཚོགས་མི་ཚོ་གིས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་གཞུང་དང་གོང་ས་མཆོག་ལ་སྐྱོན་བརྗོད་འདི་འདི་བྱེད་རེད་ཟེར་བཤད་ཡ་དེ་མ་གཏོགས་པའི་ཚོགས་འདུ་ནང་ལ་ཨ་ནི་གྲུབ་འབྲས་འདི་ཐོན་རེད་ཟེར་ནི་ཚགས་པར་ཁག་ལ་གང་ཡང་བསྟན་ཡོང་མི་འདུག། ལགས་སོ། ད་ཚོགས་འདུ་དེ་གི་སྐོར་ནས་མུ་མཐུད་དུ་ད་བགྲོ་གླེང་བྱས་ཡ་ན། ཀུན་དགའ་ལགས་ཀྱིས་གོང་དུ་གསུངས་སོང་། ད་རྒྱ་ནག་དབུས་ཆབ་སྲིད་ལྷན་ཁང་གི་རྒྱུན་ལས་དང་ནི་རྒྱ་ནག་ད་ག་རེ་རྒྱལ་ཡོངས་སྲིད་གྲོས་ཀྱི་འགོ་ཁྲིད་ཡུས་ཀྲིན་ཧྲིན་གྱི་ཡི་གེ་དེ་ཅིག་ངོ་སྤྲོད་དེ་ཅིག་བྱས་སོང་། ཡི་གེ་དེ་རྟེན་འབྲེལ་བྱེད་ཡ་གི་ཡི་གེ་དེ་གི་འགོ་དང་པོ་དེ་ན་ད་ཅིག་རྒྱ་ནག་གིས་བོད་བཅིངས་འགྲོལ་བྱས་པ་དེ་ཁྲིམས་མཐུན་ཡིན་པ་དང་། ད་ལྟ་ཅིག་བོད་ཀྱི་ནང་གི་གནས་སྟངས་ད་ཅིག་ཧ་ཅང་ཡག་པོ་ཡིན་པ་དེ་འདྲ་ཞིག་ནས་འགོ་བརྩམས་ནས་འགྲོ་སྟངས་དེ་ན་ཡང་ཁྱབ་སྒྲོག་དང་ད་ཚོགས་འདུ་འདི་གའི་དམིགས་ཡུལ་དེ་ག་རེ་ཡིན་པ་དང་པོ་དེ་ནས་ཅིག་ལམ་སྟོན་འདྲ་བོ་བྱས་ཚར་འདུག་བ། ད་ག་རང་ཚོགས་འདུ་འདི་ད་རྒྱ་ནག་ད་རེས་ཚོགས་འདུ་སྤྱི་བཏང་ཚོགས་འདུའི་གནས་ཚུལ་འདི་རྒྱ་ནག་གཞུང་འབྲེལ་ཚགས་པར་ཚང་མའི་ནང་ཐོན་ཤག་འདི་ཐོན་གི་རེད། ག་རེ་ཟེར་ན་ཚོགས་འདུ་གཙོ་སྐྱོང་བྱེད་མཁན་ཁོ་རང་རྒྱལ་སྲིད་སྤྱི་ཁྱབ་ཁང་གསར་འགྱུར་གཞུང་ལས་ཁང་རེད་པ། བྱས་ཙང་གཞུང་འབྲེལ་གྱི་ཚགས་པར་ནང་ལ་ཡ། ག་འདྲས་རྒྱག་དགོས་རེད། ཚིག་ག་རེ་བེད་སྤྱོད་གཏང་དགོས་རེད། རྩ་དོན་ག་རེ་ཟིན་དགོས་རེད། འདི་ཚང་མ་ད་གཅིག་གྱུར་རང་རེད་རྒྱ་ནག་ནང་ལ་ཡ། བྱས་ཙང་ཡུས་ཀྲིན་ཧྲིན་གྱི་བཀྲ་ཤིས་བདེ་ལེགས་ཀྱི་ད་གསུང་འཕྲིན་ཟེར་དགོས་རེད་པ། འདིའི་ནང་ལོགས་ལ་ཡ། ད་དངོས་གནས་བྱས་པ་ཡིན་ན་སྤྱིར་བཏང་ད་ཚོགས་འདུ་གཞན་དག་ལ་བལྟས་པ་ཡིན་ན་བཀྲ་ཤིས་བདེ་ལེགས་གསུང་འཕྲིན་ཟེར་ཚོགས་འདུ་དེ་ཡག་པོ་ཡོང་ཡ་རེ་བ་ཡོད། ཨ་ནི་སྐུ་མགྲོན་རྣམས་ཅི་ཡོད་ས་དེའི་ནང་ལ་ཡ་འགོ་བཙུགས་པ་ད་ག་རེ་ཟེར་ན་ཨ་ནི་བོད་འདི། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རང་སྐྱོང་ཅིག་རེད། ཨ་ནི་སྔོན་མ་བོད་དེ་རྗེས་ལུས་ཡིན་པ། ཨ་ནི་ད་ཆ་ག་རེ་ཟེར་ན་ཀྲུང་གོ་གསར་པའི་འགོ་ཁྲིད་འོག་ལ་ཡ་ཨ་ནི་བོད་དེ་འཕེལ་རྒྱས་ཕྱིན་ཡོད་པ། དེ་ཟེར་དུས་ཚོགས་འདུའི་ངོ་བོ་ཁོ་རང་ག་རེ་ཟེར་ན་བོད་དེ་ཨ་ནི་རྒྱ་ནག་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་པ་གཅིག་དང་། ཨ་ནི་སྔོན་མ་གི་བོད་དེ་ཞེ་པོ་ཅིག་གི་ཆེས་རྗེས་ལུས་ཡིན་པ། ཞིང་བྲན་གྱི་ལམ་ལུགས་ཡིན་པ། ཨ་ནི་ད་ལྟ་ག་རེ་ཟེར་ན་མི་མང་ད་བོད་དེ་བདེ་སྐྱིད་ཕུན་སུམ་ཚོགས་པོ་ཡོད་པ། ཨ་ནི་འཚོ་བ་ལོངས་སྤྱོད་བྱེད་ཀྱི་ཡོད་པ། ད་འདིའི་ནང་ནས་ཁོང་ཚོས་དེ་ཤག་ཚིག་ཅིག་བེད་སྤྱོད་བཏང་གི་འདུག་ཨ། འདི་ག་རེ་ཟེར་ན། འགྲོ་བ་མི་དང་རང་བྱུང་ཁམས་ཀྱི་འབྲེལ་བ་འདི་ཡག་པོ་ཞེ་པོ་བྱས་ཡོད། འདི་ཡང་ཁོང་ཚོས་བཤད་སྟངས་གསར་པ་ཅིག་རེད། རེད། བྱས་ཙང་འགྲོ་བ་མི་དང་རང་བྱུང་ཁམས་ཀྱི་འདི་བྱས་ཡོད་ཟེར་དུས་འདི་གཙོ་བོ་དེ་ག་པར་འདིར་གྱི་ཡོད་རེད་ཟེར་ན། ཁོང་ཚོས་ཕྱི་རྒྱལ་གྱི་ད་ཞིབ་འཇུག་བྱེད་མཁན་དང་ཕྱི་རྒྱལ་ཁག་ནས་བོད་དོན་གནས་ཚུལ་དྲིལ་བསྒྲགས་བྱས་ཡོད་དུས་ཁོང་ཚོས་འདི་ལ་འདིར་གྱི་ཡོད་རེད། དཔེར་ན་འགྲོ་བ་མི་དང་རང་བྱུང་ཁམས་ཀྱི་འདི་ཡག་པོ་ཞིག་ཡོང་གི་ཡོད་པ་ཡིན་ན། ངས་དཔེ་མཚོན་ཞུས་པ་ཡིན་ན། རང་བྱུང་ཁམས་ཟེར་དུས་ག་འདྲ་ད་བོད་ཀྱི་རི་ཀླུང་འདི་རེད་པ། རང་བྱུང་ཁམས་དེ། རེད། ད་འདི་ནང་ལ་འཚོ་བ་སྐྱེལ་མཁན་འདི་མི་འདི་རེད་པ། འགྲོ་བ་མི་དེ། ད་འདི་ཡིན་དུས་བོད་ཀྱི་ས་ཁུལ་ལ་ཡ་ངས་ག་དུས་ཡིན་ནའི་ག་རེ་ལབ་དགོས་རེད་ཟེར་ན། བོད་ཡར་རྒྱས་གཏང་དགོས་ཀྱི་ཡིན་ན་ཐོན་ཁུངས་སྔོག་སྤེལ་བྱེད་ཡ་དང་དེ་ཚོ་གྲས་འདི་རྒྱུ་མཚན་ལྡན་པ་རེད། མི་ཤེས་བོད་ཡར་རྒྱས་གཏང་དགོས་ཀྱི་ཡོད། ཐོན་ཁུངས་སྔོག་སྤེལ་བྱེད་དགོས་ཀྱི་ཡོད་ཟེར་ན་འགྲིག་གི་ཡོད་མ་རེད། ད་འདི་ཐོན་ཁུངས་དེ་སྔོག་སྤེལ་བྱེད་དགོས་ཀྱི་ཡོད་ན། འགྲོ་བ་མི་དང་འགྲོ་བ་མི་དེ་འཚོ་བ་སྐྱེལ་སའི་རང་བྱུང་ཁོར་ཡུག་དེའི་བར་ལ་ཡ་འབྲེལ་བ་དེ་ལ་ཞེ་པོ་ཞིག་ལྟ་དགོས་ཀྱི་ཡོད་རེད། འདི་ག་འདྲས་འགྲེལ་བཤད་ཆགས་ཀྱི་ཡོད་རེད་ཟེར་ན། དཔེར་ན། དེའི་གཏེར་ཁ་ཞིག་འདུག་ཟེར། གཏེར་ཁ་དེ་སྔོག་པ་ཡིན་ན། དེ་སྔོག་པ་ཡིན་ན་དེའི་འཚོ་བ་སྐྱེལ་མཁན་མི་དེ་ཚོའི་ཡུལ་སྲོལ་གོམས་གཤིས་ལ་ཡ་ག་རེ་དོ་ཕོག་འགྲོ་གི་ཡོད་རེད། རེད་པ། སྤྱིར་བཏང་འཛམ་བུ་གླིང་གི་ནང་ལོགས་ལ་ཡ་ཐོན་ཁུངས་སྔོག་སྤེལ་བྱེད་མཁན་མང་པོ་ཡོད་རེད། འཛམ་བུ་གླིང་རྒྱལ་ཁབ་ཚང་མས། ད་ངས་ཞེ་པོ་དེ་ཤེས་ཀྱི་མ་རེད་དེ། མང་ཆེ་གིས་ཐོན་ཁུངས་དེ་སྔོག་སྤེལ་བྱེད་ཡག་གི་དང་པོ་བསམ་བློ་དེ་ག་རེ་བཏང་གི་རེད་ཟེར་ན། ཐོན་ཁུངས་དེ་སྔོག་སྤེལ་བྱས་པ་ཡིན་ན། སྐྱེ་དངོས་ཁོར་ཡུག་ལ་ཡང་གནོད་སྐྱོན་ག་རེ་འགྲོ་གི་འདུག་འདི་དང་པོ་བསམ་བློ་བཏང་གི་རེད། ད་སྔོན་མ་ངས་རྒྱ་ནག་གི་བོད་ནང་གི་གཏེར་ཁའི་སྐོར་ལ་ཡང་ངས་ལོ་གསུམ་དུ་ཞིབ་འཇུག་བྱས་པ་རེད། ཞིབ་འཇུག་བྱས་གཞུག་གུ་དེབ་ཅིག་བྲིས་ཡོད་རེད། རེད། བྱས་ཙང་འདིའི་ནང་ལ་བལྟས་དུས་རྒྱ་ནག་གཞུང་གིས་བོད་ནང་ལ་ཡ་ད་ཤིང་ནགས་གཅོད་འབྲེག་བྱས་པ་ཡིན་ནའི་རེད། གང་ལྟར་ཆུའི་ཐོན་ཁུངས་བེད་སྤྱོད་བཏང་པ་ཡིན་ནའི་རེད། གཏེར་ཁ་སྔོག་སྤེལ་བྱས་པ་ཡིན་ནའི་དང་པོ་དེ་ག་རེ་བསམ་བཏང་གི་རེད་ཟེར་ན། ངས་ཐོན་ཁུངས་དེ་སྔོག་སྤེལ་བྱས་པ་ཡིན་ན། ཨ་ནི་རྒྱལ་གཉེར་ཁེ་ལས་ཟེར་གི་རེད་པ། བོད་ནང་ལ་སྔོག་སྤེལ་ཚང་མ་ལོག་རྒྱལ་ཁབ་བྱེད་ཀྱི་ཡོད་རེད། ཨ་ནི་རྒྱལ་གཉེར་ཁེ་ལས་འདི་ལ་ཡ་དཔལ་འབྱོར་གྱི་ཁེ་ཕན་ག་ཚད་འདུག་བྱས་ཙང་འདི་འདྲས་ཀྱི་ལྟ་གྲུབ་ཅིག་སླེབས་ཚར་དུས་ཙམ་པ་ལ་ཡ། ཨ་ནི་ཁོང་ཚོས་ད་ལྟ་བོད་ལྗོངས་འཕེལ་རྒྱས་གཏང་གི་ཡོད་ཟེར་གྱི་ཡོད་རེད་པ། འདིས་བོད་ཀྱི་ཁྱད་ཆོས་ངོ་མ་འདི་ལ་བསྟུན་ཐུབ་ཀྱི་ཡོད་མ་རེད། བོད་ཀྱི་ཁྱད་ཆོས་དཔལ་འབྱོར་འཛུགས་སྐྲུན་བྱེད་དུས་བོད་ཀྱི་ཁྱད་ཆོས་ངོ་མ་དེ་ག་རེ་རེད་ཟེར་ན། ས་མཐོའི་ཁྱད་ཆོས། གངས་ལྗོངས་ས་མཐོ་ཟེར་གྱི་ཡོད་རེད་པ། ས་མཐོའི་ཁྱད་ཆོས་དང་དམིགས་བསལ་གྱི་སྐྱེ་དངོས་ཁོར་ཡུག་གི་ཁྱད་ཆོས་འདི་གཉིས་ལ་ཡ་བསྟུན་མ་ཐུབ་ན། ག་ཚད་དཔལ་འབྱོར་ཡར་རྒྱས་བཏང་བ་ཡིན་ནའི་ཕན་གྱི་ཡོད་མ་རེད། བྱས་ཙང་ཡུས་ཀྲེང་ཧྲེང་གི་གཏམ་བཤད་འདིའི་ནང་ལོགས་ལ་ཡ་ག་རེ་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་ན། འདི་ལ་སྐྱོན་མེད་ཟེར་གྱི་ཡོད་རེད་ད། མི་དང་ཁོར་ཡུག་བར་དུ་ལ་འབྲེལ་བ་ཡག་པོ་ཆགས་ཡོད། ཨ་ནི་ག་རེ་རེད་ཟེར་ན། སྲོལ་རྒྱུན་གྱི་གོམས་གཤིས་དང་དེང་རབས་དེ་ཡག་པོ་ཆགས་ཡོད། ད་ད་ལྟ་ཕྱི་རྒྱལ་མང་པོས་སྐྱོན་བརྗོད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་དཔེར་ན་ཆ་བཞག་པ་ཡིན་ན་ལྷ་སའི་བར་སྐོར་ནང་ལ་ཡ་དཔེར་བཟོ་བཅོས་བརྒྱབ་བྱས་གནའ་སྔ་མོའི་ལྷ་སའི་གྲོང་ཁྱེར་དེ་བྲོ་བ་དེ་བསྡད་མི་འདུག་ཟེར་གྱི་ཡོད་རེད་པ། གཙང་མ་དུ་བཟོས་ཡོད་རེད། དཔེར་ན་ལམ་ཁ་ཆེར་བཏང་ཡོད་རེད། དེ་ལམ་ཁ་སྒང་ལ་ཁྲོམ་སྟོན་མཁན་ཚ་རུ་ཚོ་གི་ཕུད་ཡོད་རེད། དེ་ལས་དེང་མ་དེ་དངོས་གནས་ལྷ་སའི་ནང་འདུག་བཟོས་པ་ད་ག་དངོས་གནས་ཀྱི་སྔོན་མ་གི་ལྷ་སའི་བྲོ་བ་དེ་མི་འདུག་ལབ་དུས། ད་དེ་ལ་ཡ་དེ་དཔེ་མཚོན་ཞུས་པ་ཡིན་ན། ད་དེ་ལ་ག་རེ་ཟེར་ན། དེང་དུས་ཡང་ཆགས་ཡོད། སྔ་མོའི་དུས་ཡང་ཉར་ཡོད། བྱས་ཙང་འདི་འདྲས་ཀྱི་འགྲེལ་བཤད་བརྒྱབ་ཡོང་དུས། ད་རེས་འདིའི་ནང་ལ་ཡ་ཡུས་ཀྲེང་ཧྲེང་གིས་ད་གསུང་ཡག་དེ་ཁོ་ཞིབ་འཇུག་གནང་ཡོད་ཀྱི་རེད། གཙོ་བོ་ར་བ་འདི་ཕྱི་རྒྱལ་གྱི་སྐྱོན་བརྗོད་འདི་མང་པོ་ཞིག་ཡོང་གི་ཡོད་པ་འདི་ལ་ཡ་ད་གསལ་བཤད་བྱེད་དགོས་རེད་པ། རེད། གསལ་བཤད་ཅིག་དང་། འདིའི་ནང་ལ་ཡ་དངོས་གནས་ཀྱི་ཕྱི་རྒྱལ་གྱི་རང་དབང་ལྡན་པའི་གསར་འགོད་པ་དང་ཞིབ་འཇུག་བྱེད་མཁན་དྲང་པོ་ཞུས་ན་འགྲོ་འདོད་མཁན་མང་པོ་ཡོད་རེད། དཔེར་ན་ཕྱི་རྒྱལ་ནང་ལ་ཡོད་པའི་ང་ཚོ་བོད་རིགས་སྤུན་ཟླ་ཆ་བཞག་པ་ཡིན་ན་རེད་པ། དངོས་གནས་དཔལ་འབྱོར་ཏོག་ཙམ་ཡོད་མཁན་རྒྱལ་ཁབ་ཁག་ནང་ནས་བོད་ལ་སློབ་གྲྭ་བཙུགས་ཡག་གི་འདོད་པ་ཡོད་མཁན་ག་ཚད་ཡོད་རེད། རེད་པ། བོད་ཀྱི་སློབ་གསོ་ལ་ཡ་དངོས་གནས་ཞལ་འདེབས་ཕུལ་མཁན་ག་ཚད་ཡོད་རེད། དེ་གས་ལ་ཡ་ག་རེ་ཟེར་ན། དངོས་གནས་ཀྱི་ཡར་རྒྱས་གཏང་གི་ཡིན་དེ་ཚོ་གཏང་དགོས་རེད་པ། ད་དེ་གས་ལ་ཡ་ཞེ་པོ་ཅིག་ཁག་པོ་ཡོད་རེད་པ། རེ་ཟུང་རེ་ཟུང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལས་ཀ་བྱེད་མཁན་ཡོད་རེད། དེ་ལས་ད་འདས་པའི་ལོ་གཅིག་གཉིས་ཀྱི་ནང་ལོགས་ལ་ཡ་སྔོན་མ་བྱེད་ཐུབ་ཀྱི་ཡོད་པའི་ལས་རིགས་མང་པོ་ཅིག་བཀག་བྱས་བྱེད་ཐུབ་ཀྱི་མི་འདུག་ག་བྱས་ཙང་དངོས་གནས་ཀྱི་བོད་ཡར་རྒྱས་བཏང་བ་ཡིན་དེ་ཡིན། ང་ཚོས་འདི་དགོས་ཀྱི་ཡོད་རེད་པ། རྒྱ་ནག་གཞུང་གིས་ཡར་རྒྱས་བཏང་ལ་ནུས་པ་ཡོད་རེད། ད་ང་ཚོས་ག་རེ་ཕྱི་ལོགས་ལ་བསྡད་བསྡད་ཡོད་རེད། ང་ཚོས་འདི་ནས་ཕར་ནུས་པ་བཏོན་ཡ་དེ་ལས་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་ཡུས་ཀྲེང་ཧྲེང་གི་གཏམ་བཤད། བཀྲ་ཤིས་བདེ་ལེགས་ཀྱི་གཏམ་བཤད་འདི་ནང་བལྟས་པ་ཡིན་ན། ཨ་ནི་ག་རེ་བཤད་དགོས་མེད་འདི་སྒྲོམ་རེ་ཡོད་རེད་པ། སྔོན་ནས་ཧ་ལམ་གཏན་འབེབས་བྱས་པའི་བཟོ་འདྲ་ཅིག་ངས་འདི་འདྲ་ཞིག་མཐོང་གི་འདུག་ལགས། ལགས་སོ། ལགས་སོ། ནས་བློ་བཟང་ཉི་མ་ལགས། ད་གོང་དུ་ངོ་སྤྲོད་བྱས་པ་ལྟར་ཡུས་ཀྲེང་ཧྲེང་གི་ད་ཡི་གེ་དེའི་ནང་ན་ད་རུང་ཡོད་ཡ་ཅིག་ད་གོང་དུ་ངོ་སྤྲོད་བྱས་པ་ལྟར་རེད། རང་བྱུང་ཁམས་དང་ད་འགྲོ་བ་མིའི་རིགས་ཀྱི་འབྲེལ་བ་ཟེར་ན་འདྲ་གི། ད་སྣོད་བཅུད་ཀྱི་བར་གྱི་འབྲེལ་བ་དེ་ཟེར་ན་འདྲ་གི། དེ་ཚོ་ཅིག་ཡག་པོ་བྱས་ནས་བཞག་གི་ཡོད་ཟེར་ནས་གཏམ་བཤད་ནང་གི་ཚན་པ་དེ་མཐོང་བའི་སྐབས་དེ་ལ་ཁྱོད་བསམ་ཚུལ་ག་འདྲ་ཅིག་སླེབས་ཡོད་ན། ད་འདི་ད་རེས་ཀྱི་གནས་ཚུལ་དེ་ཚོགས་འདུ་དེ་གི་ཚོགས་བསྡད་པའི་སྒང་ལ་དེ་གི་དཔེར་ན་ཆ་བཞག་ན་ཁོང་ཚོ་གི་གྲུབ་ཆ་གཅིག་བོད་ནང་གི་ཁོར་ཡུག་གི་ཐོག་ལ་ཡིན་ན་ཁོང་ཚོས་ད་ཞིབ་འཇུག་ཆེན་པོ་བྱེད་ཀྱི་ཡོད། ཁོར་ཡུག་དེ་གཙང་མ་ཡིན་པ་ཞིག་མཛེས་པོ་ཡིན་པ། གཏོར་སྐྱོན་བྱུང་མེད་པ། དེ་འདྲ་ཅིག་ཁོང་ཚོ་གིས་བཤད་དུས། དེ་གི་དུས་ཚོད་འདི་ལ་ཏག་ཏག་བྱས་ནས་གནས་ཚུལ་ཆེན་པོ་ཅིག་བྱུང་ཤག་དེ་ད་ལྟ་རྒྱ་ནག་གི་དྲ་རྒྱ་ནང་ལོགས་ལ་མི་མང་ཚང་མ་གི་བགྲོ་གླེང་བྱེད་པའི་གི་གླེང་གཞི་ཅིག་ཆགས་འདུག་བ། གཙོ་བོ་ག་རེ་རེད་ཟེར་ན། ཟླ་བ་8པ་ཚེས་པ་9ལ་ཨ་རི་ལ་ད་ག་རེ་ཟེར་གི་རེད། གཏེར་ཁ་དང་གློག་ཐོག་ལ་ཡིན་ན་ཅིག་ག་རེ་ཟེར་ཚོང་ལས་བྱས་ནས་གཉིས་ཀྱིས། རྒྱ་མི་གཉིས་ཀྱིས། རྒྱ་མི་གཉིས་ཀྱིས་ག་རེ་བྱས་འདུག་ཟེར་ན། མངའ་རིས་ནས་མར་མོ་ཊ་བཏང་ཡོང་དུས་ལམ་ཁ་ལ་རྐྱང་ཐུག་དུས། བོད་ཀྱི་རྐྱང་ཡོད་བ། རེད། རྐྱང་ཐུག་དུས་རྐྱང་ལ་རྡུང་ཁ་བརྒྱབ་བྱས་ནས་རྐྱང་ཁོ་རང་རྨས་བྱས། རྨས་པ་མ་ཚད་རྐྱང་ཁོ་རང་གིས་ད་ག་རེ་ཟེར་ན་རྒྱ་མི་ཟེར་གྱི་དེ་གའི་རི་དྭགས་ཅི་འདྲ་ཅིག་ཡིན་ན་དེ་སྟོབས་སྐྱེད་ཡག་དང་ནུས་པ་སྐྱེད་ཡག་དང་ཟེར་ཡག་དེ་འདྲ་གང་མང་པོ་བཤད་ཡོད་རེད། དེ་འདྲ་ཡིན་ཙང་དེ་ཁོ་རང་ཚོ་གིས་གསོན་གསོན་ཁ་བྱས་ནས་རྐྱང་དེ་ཁོ་རང་བཤའ་བཤའ་ནས། ཤ་དེ་ལེན་བྱས་ནས་ཁོ་རྐྱང་ཁོ་རང་མ་ཤི་གོང་ནས་ཁོ་རང་གསོན་པོ་བྱས་ནས་ཁོ་རང་མར་ཤ་ཚང་མ་ལེན་བྱས་ནས་དེ་འདྲ་བྱས་ནས། རྗེས་མ་ཚང་མ་ཤ་དེ་ཚོ་ཚང་མ་དེ་ག་རེ་ཟེར་ན། ཁོང་ཚོ་གི་ཨ་ཕོ་ལས་གཉེར་གྱི་ལས་བྱེད་དང་བཟོ་པ་དེ་ཚོ་ལ་སྤྲད་བྱས་ནས། འོ་དེ་བྱེད་དུས་ཁོ་གིས་ག་རེ་བྱས་འདུག་ཟེར་ན། ད་རྒྱ་མི་ཚོང་པ་དེ་གིས་རྐྱང་གི་ལུས་པོ་ཁ་ཁ་ལ་ཞོན་བྱས་ནས་ལག་པ་ཚང་མ་ཁྲག་དམར་པོ་བྱས་ནས་ཁོ་ ཅང་མ་ཤི་གོང་ནས་ཁོ་སྒལ་པ་ག་དེ་བ་ཞོན་བྱས་ནས་ཁོ་དེ་འདྲས་བྱས་ནས་ཁོ་བྱས་ཡོད་མདོག་མདོག་བྱས་ནས་ཁོ་ཁྱབ་བསྒྲགས་བྱས་འདུག་བ། དེ་ཁྱབ་བསྒྲགས་བྱས་ཏེ་རྒྱ་ནག་ནང་ལོགས་ལ་ད་ཁོ་གིས་ཁོ་རང་དྲ་ཁོ་རང་ཝི་ཅེ་ཊི་ནང་ལ་ཁྱབ་བསྒྲགས་བྱས་ཡོད་ན་ག་རེ་བྱས་ཡོད་ན། རྒྱ་ནག་ནང་མི་མང་ཚང་མ་གི་དེ་གཞོན་སོང་ད་ལྟ་གདོན་འདྲེ་རེད་ད་ཟེར་ནས་དེ་ཚང་མ་གི་ཁྱབ་བསྒྲགས་ཤུགས་ཆེན་པོ་བྱས་ནས་ད་རེས་ཚོགས་འདུ་འདིའི་སྐབས་ལ་ད་གནས་ཚུལ་དེ་བྱུང་བ་རེད་ད། རེད། དེ་གི་8་པ་ཚེས་9་ལ་དེ་བྱུང་བ་རེད། ད་ཁོར་ཡུག་སྲུང་སྐྱོབ་ཡག་པོ་བྱེད་དགོས་ཟེར་ད་ག་འདྲ་རེད། དེ་འཆར་གི་ཟུར་གཅིག་རེད་བ། ང་ཚོ་འཆར་ཆེན་པོ་གི་ཟུར་གཅིག་རེད་ད། ད་བོད་ལ་ག་ཚད་དེ་འདྲ་ཡོད་རེད། ད་ཁོ་གི་དེ་སྔ་ཐེངས་མ་མང་པོ་དཔེར་ན་རི་དྭགས་རྩ་ཆེན་པོ་དེ་འདྲ་མང་པོ་བསད་ཡོད་ཟེར། དེ་ཁོ་ད་མི་མང་གིས་མ་མཐོང་བ་བྱས། ད་ད་རེས་ཁོ་རང་ཚོ་གིས་ག་རེ་བྱས་འདུག་ཟེར་ན། ཞབས་འདྲེན་ག་རེ་ཞུས་འདུག་ཟེར་ན། མགོ་ལ་བོད་རང་སྐྱོང་ལྗོངས་ཀྱི་དྲ་རྒྱ་དེ་ནང་ལྟ་དང་། མགོ་ལ་ད་ལྷ་ས་ལ་ཁོང་ཚོ་ཚོགས་འདུ་ཚོགས། བོད་དེ་འཛུགས་སྐྲུན་བྱེད་དགོས། ཡར་རྒྱས་གཏང་དགོས། ཡག་པོ་བྱུང་འདུག་ཁོར་ཡུག་གཙང་མ་རེད་འདུག་གསུངས། སྲོག་ཆགས་ལ་རྦད་དེ་ཁོ་རང་སྲུང་སྐྱོབ་ཡག་པོ་བྱས་ཡོད་ཟེར་ལབ་པའི་སྒང་ལ། འོག་ལ་ག་རེ་འདུག་འོག་ལ་ད་རེས་མངའ་རིས་ཀྱི་ས་ཁུལ་གྱི་པུ་ལི་སི་གི། རི་དྭགས་སྲུང་སྐྱོབ་ཀྱི་པུ་ལི་སི་གིས་མི་ད་ལྟ་རི་དྭགས་ལ་བརྙས་བཅོས་བྱས་ནས་བསད་མཁན་གྱི་མི་དེ་གཉིས་འཛིན་བཟུང་བྱས་ཡོད་ཟེར། དེ་ཁྱབ་བསྒྲགས་བྱས་ཤག་དེ་ཡིན་ཙང་ད་རེས་ཚོགས་འདུ་དེ་ལ་ལྟད་མོ་བལྟས་པ་ཡིན་ན་ཞབས་འདྲེན་རེད་འདུག་བ། ཞབས་འདྲེན་ཞབས་འདྲེན་སྒང་ལ་ཞབས་འདྲེན་རེད། ད་ཁོ་རང་ཚོ་ཁོ་རང་ཚོ་གི་ཚོར་ཡོང་གི་རེད། ཡིན་ཙང་ད་བོད་ཀྱི་གནས་སྟངས་འདི་ལས་ན་ད་ལྟ་དེ་གའི་གནས་ཚུལ་དུ་བཤད་མ་དགོས་པ་ཅིག་རེད། ག་རེ་ཟེར་ན་རི་དྭགས་མང་ཆེ་ཤོས་རྩ་སྟོངས་འགྲོ་གི་ཡོད་རེད། ད་80་ཐམ་པ་དང་70་ཐམ་པ་དང་སེམས་ཅན་མང་པོ་མེད་པ་ཆགས་ཚར་རེད། སྲོག་ཆགས་མང་པོ་མེད་པ་ཆགས་ཚར་རེད། ད་ད་ལྟ་ས་ཆ་མང་པོར་གཏེར་ཁ་བསྔོགས་ནས་གཏེར་ཁ་དེ་ཆུ་ནང་མར་སླེབས་ཚར་དུས་སེམས་ཅན་མི་ཚང་མ་ལ་དུག་བྱས་ནས་སེམས་ཅན་དང་མི་ཚང་མ་ལ་དུག་གི་ན་ཚ་སླེབས། ཁ་ཤས་ཤི། དེ་འདྲ་ཅིག་གནས་ཚུལ་མང་པོ་བྱུང་ཚར་རེད། དེ་བྱུང་ཚར་དུས་བོད་ལ་གཏེར་ཁ་བསྔོགས་བྱས་ནས་བོད་ཡར་རྒྱས་གཏང་དགོས་རེད་ཟེར་དེ་སྐྱག་རྫུན་རང་རེད། ག་རེ་ཟེར་ན་བོད་ལ་གཏེར་ཁ་མ་བསྔོགས་ན་ཡར་རྒྱས་གཏང་ཡ་ཡོད་རེད། ག་རེ་རེད་ཟེར་ན་འཛམ་བུ་གླིང་ནང་ལོགས་ཀྱི་ཉི་མ་ཡི་འོད། ཉི་མ་གི་འོད་ཀྱི་ནུས་པ་ཆེ་ཤོས་བོད་རེད། རེད། རླུང་གི་ནུས་པ་ཆེ་ཤོས་བོད་རེད། བྱང་ཐང་དང་ཨ་མདོ་ས་ཁུལ་དེ་ཚོ་ལ་རླུང་གི་གློག་བཙུགས་དང་བཙུགས་ཆོག་ཆོག་རེད། དེང་སང་ཆུ་གི་ནུས་པ་འཛམ་བུ་གླིང་ན་ཚད་མཐོ་ཤོས་རེད། དེང་སང་ཡུལ་སྐོར་སྤྲོ་འཆམ་དེ་འཛམ་བུ་གླིང་གི་བོད་ལ་འགྲོ་མཁན་འགྲོ་མཁན་མི་མང་ཤོས་རེད། དེ་བཞི་གིས་ཁོར་ཡུག་ལ་གནོད་ཞེ་དྲག་སྐྱེལ་ཐུབ་ཀྱི་ཡོད་མ་རེད། དེ་ཁོར་ཡུག་ནང་ལ་ཡོད་འཇོག་གི་དངོས་པོ་དེ་རེད། དེ་ཡིན་ཙང་དེ་བཞི་བེད་སྤྱོད་བཏང་པ་ཡིན་ན་འཛམ་བུ་གླིང་ལ་ཕལ་ཆེར་བོད་དེ་ཁོ་བདེ་བ་ཞིང་ཁམས་ཡིན་ན་ཁོ་འབྱོར་ལྡན་གྱི་ས་ཆ་ཞིག་ཆགས་ཀྱི་ཡོད་རེད། ད་བོད་ལ་གཏེར་ཁ་བསྔོགས་ནས་བོད་ཡར་རྒྱས་གཏང་དགོས་ཟེར་ན་སྐྱག་རྫུན་རང་རེད། ཁོ་རང་ཚོ་བསྔོགས་བྱས་ནས་རི་ལ་ཁོག་པ་ནང་ལོགས་ལ་གི་རྩ་ཆེ་གི་ས་ཅ་ལག་དེ་ཚོ་བསྔོགས་པ་མ་ཚད་རི་སྒང་གི་སྤུ་ཚང་མ་བྲེགས། སེམས་ཅན་ཚང་མ་བསད་གཏུབ། ད་དེ་བོད་ཡར་རྒྱས་གཏང་དགོས་ཟེར་ན་ད་རྫུན་མ་རེད། ད་ཁོང་ཚོ་སྔས་མ་སོ་ནུབ་ཕྱོགས་ཐོན་སྐྱེད་ཆེན་མོ་ཟེར། ནུབ་ཕྱོགས་ཀྱིས་བོད་ལ་རོགས་རམ་གནང་ནས་བོད་ཡར་རྒྱས་གཏང་གི་ཡོད། བོད་ཀྱི་ས་ཆ་དེ་ཚང་མ་གཏེར་ཁ་སྔོག་ཡ་དེ་ས་གནས་དེར་ཕན་དགོས་ཟེར། དོན་དག་རྡོག་རྡོག་དེ་བོད་ཀྱི་ས་ཆ་དེ་ག་ས་ག་མིན་ལ་མེད་དེ་ཨ་རག་གི་ས་ཁོངས་གྲུབ་པའི་ནང་བཞིན་སྔོག་ཡག་ཅིག་མི་ཤེས། གཞན་དག་ག་གེ་མི་འདུག་བསམ་འདུག་རེད། དེ་ཚོ་ད་རེས་གནས་སྟངས་དེ་ལ་བལྟས་པ་ཡིན་དུས། གཅིག་ནི་ཁོ་རང་ཚོ་གི་མངོན་སུམ་གྱི་ཞབས་འདྲེན་ཞུས་བཞག་ད་ཞབས་འདྲེན་ཞུས་པ་མ་ཟད་བསམ་རྒྱུ་ནང་ཁོ་རང་ཚོ་གི་བང་སྒྲིག་བྱས་ནས་ཁྱབ་བསྒྲགས་བྱས་བཞག་རེད། དེ་ཚོ་ནི་བོད་ཀྱི་གནས་སྟངས་དེ་ཁོ་རང་ཚོ་གི་ད་ལྟ་གི་བྱེད་སྟངས་དེ་རྒྱ་ནག་ནང་ཁུལ་ནང་ཁུལ་གྱི་བྱེད་སྟངས་ནང་བཞིན་རྒྱ་ནག་ས་ཆ་ལ་ད་ཤར་ཕྱོགས་གཏེར་ཁ་ཚང་མ་རྫོགས་འགྲོ་གི་རེད། རྫོགས་པ་མ་ཟད་ས་གནས་མང་པོ་ལ་མི་ལ་གཏེར་ཁ་སྔོག་འདོན་དང་གཏེར་ཁ་གི་བཟོ་གྲྭ་གི་མི་ལ་ཀན་སར་གྱི་ན་ཚ་ན་གི་ཡོད་རེད་ད། སྐྲན་གྱི་ན་ཚ་ན་གི་ཡོད་རེད། རེད། ལགས་སོ། དེ་དེང་སང་དངུལ་དེ་ཚོ་གཏེར་ཁ་སྔོག་བཞག་རྒྱུ་དེ་ཚོ་གིས་བཟོ་གྲྭ་བཙུགས་ནས་ཅ་ལག་ཁེ་པོ་བྱས་ནས་གོང་ཆེན་པོ་བྱས་ནས་མི་མང་ལ་ཚུར་ད་ལོ་བཙོང་གི་ཡོད་རེད། འཛམ་བུ་གླིང་གི་ད་ག་རེ་ཟེར་དགོས་ཡ་འབྲིང་གྲས་ཀྱི་རྒྱལ་ཁབ་དེ་ཚོ་ལ་ནི་ཁོང་ཚོ་སྔོག་འདོན་བྱས་ནས་ཚོང་བརྒྱབ་ནས་དེ་གི་དཔལ་འབྱོར་དེ་གི་རྒྱ་ནག་གི་དཔོན་རིགས་ཉུང་རིགས་ཁ་ཤས། ཚོང་རིགས་ཚོང་དཔོན་གྱི་རིགས་ཁ་ཤས་ཅིག་ལ་ད་ཁོ་འབྱོར་ལྡན་བཟོ་ཡོད་དེ་རེད་མི་སྲིད། བོད་རྒྱ་ནག་དང་བོད་ས་ཆ་ཚང་མ་ལ་རྒྱ་ནག་ཁོ་རང་ཚོ་ས་ཆ་ལ་མི་དགོས་འདུག་བོད་ཀྱི་ས་ཆ་ཚང་མ་ལ་ཡར་རྒྱས་བཏང་ཤག་ཟེར་ཏེ་རྦད་དེ་ཁོ་རང་ཚོ་གི་ཨམ་པ་དེ་འབའ་ཁུག་དེ་ཡར་རྒྱས་བཏང་ཤག་ཟེར་བ་ངས་དྲན་གྱི་འདུག་ལགས་སོ། ལགས་སོ། ད་ཀུན་དགའ་ལགས་ཁྱེད་ད་ཅིག་གོང་ནས་མཐོང་སོང་ང་། ངས་ང་རང་ཚོ་བརྙན་པར་ཚོ་བསྟན་ཡ་སྒང་ལ་ད་རྒྱ་མི་མང་པོ་ཅིག་དཔེར་ན་ཅིག་ད་ང་རང་ཚོ་བོད་ཀྱི་ད་ཅིག་རི་ད་ཅིག་གནས་ཆེན་པོ་དེ་གི་སྒང་ང་འགོས་ནས་དར་ལྕོག་གི་སྒང་ལ་འཛེག་གི་ཡོད་པ་དང་། ཡང་དེ་བཞིན་དུ་ད་བསང་བཏང་ས་དེ་གི་སྒང་དང་སྐུ་འདྲ་གི་སྒང་ལ་མཆོང་གི་ཡོད་པ་དང་། དེ་འདྲ་པར་རིས་མང་པོ་ཞིག་འདུག་ད་ཐེངས་ཀྱི་ཚོགས་འདུ་སྟེང་གི་བརྗོད་བྱ་གཙོ་བོ་གཅིག་བོད་ཀྱི་རིག་གཞུང་དང་སྲོལ་རྒྱུན་དེ་ཚོ་ཅིག་བརྩི་འཇོག་བྱེད་ཡ་དང་དར་སྤེལ་གཏོང་ཡ་དེ་འདྲ་ཞིག་འདུག་དེ་ཚོ་ག་རེ་མཐོང་གི་འདུག་རྒྱ་ནག་གཞུང་གིས་ནམ་རྒྱུན་ཡིན་ན་ཅིག་ང་རང་ཚོ་བོད་ཀྱི་རིག་གཞུང་ལ་བརྙས་བཅོས་བྱ་གི་ཡོད་ཙང་། ད་རྒྱ་མིའི་ལྟ་སྐོར་བ་དེ་ཚོ་གིས་དེ་འདྲ་ཞིག་བྱ་གི་རེད་བསམ་གི་འདུག་ཡང་ན་ཁོ་རང་ཚོ་དད་པ་མེད་ཡ་ལ་དེ་མིན་དེ་འདྲ་ཞིག་བྱ་གི་འདུག་བསམ་གི་འདུག་ད་འདི་རེད་བ། ད་ལྟ་དེ་བློ་བཟང་ཉི་མ་ལགས་ཀྱིས་དེ་གསུངས་སོང་། ད་སྲོལ་རྒྱུན་གྱི་རིག་གནས་དང་གོམས་གཤིས་དེ་སྲུང་སྐྱོབ་བྱེད་ཀྱི་ཡོད་ལབ་པའི་སྒང་གནས་ཚུལ་དེ་བྱུང་བ་རེད་བ། དེའི་པར་དེ་གི་ཟོལ་འཇོག་མ་རེད། ད་རྒྱ་ནག་གཞུང་གི་ཝེ་པོ་ནང་ལོགས་ལ་ཡང་ཐོན་ཡོང་རྒྱུ་དེ་རེད། བྱས་ཙང་དེ་ཡིན་དུས་ད་དངོས་གནས་ཀྱི་ངས་ག་རེ་ཟེར་བ་རེད་ཟེར་ན། བོད་ཀྱི་སྲོལ་རྒྱུན་རིག་གནས་དེ་བདག་པོ་རྒྱག་གི་ཡིན་ན། ད་མགོ་མ་ཚོས་པ་འདི་འདྲས་ཀྱི་དར་ལྕོག་སྒང་ལ་འདི་འདྲས་ཡོང་སྲིད་པ་རེད། རེད་པ། རེད། ད་དེ་ཚོའི་ཐོག་ལ་ཡ་ད་ག་རེ་ཁྲིམས་དང་སྒྲིག་གཞི་བཟོ་དགོས་རེད་པ། མ་འོངས་པ་ལ་ཡ་གྲངས་ཉུང་མི་རིགས་ཀྱི་ས་ཁུལ་ལ་ཨ་ནི་དཔེར་ན་ཡུལ་སྐོར་སྤྲོ་འཆམ་རེ་ཕྱིན་པའི་སྐབས་ལ་ཡ། ཡུལ་དེའི་མི་རིགས་ཀྱི་གོམས་གཤིས་དང་། ཐུན་མོང་མ་ཡིན་པའི་ཡུལ་སྲོལ་གོམས་གཤིས། ཨ་ནི་ད་ག་ནང་ལྟར་ཆོས་ལུགས་ལ་ཡ་དོ་ཕོག་མ་འདྲ་དགོས་ཀྱི་རེད། ད་ད་གིན་དེ་སྐུའི་སྒང་ལ་འཛེགས་བྱས་བུ་མོ་གཅིག་གིས་རྐང་པ་སྐུ་གི་མགུལ་ལ་ཡ་བཀལ་བསྡད་པ་དེ་ཚོ་ད་དངོས་གནས་བྱས་ན་ཞེ་པོ་ཞིག་ཐབས་སྡུག་རེད་པ། བྱས་ཙང་འདི་འདྲས་ཀྱི་གནས་སྟངས་དེ་ཚོའི་ཐོག་ལ་ཡ་ཤུགས་རྒྱབ་བྱས་བྱས་མེད་པ་བཟོ་ཐུབ་ན། ཨ་ནི་བོད་མི་མང་ཡིན་ནའི་སེམས་དེ་དགའ་གི་རེད་པ། ད་ག་ད་དངོས་གནས་ཅིག་བྱེད་ཀྱི་བསམ་བྱས། ད་དེ་མིན་པའི་ག་རེ་ཟེར་དྲིལ་བསྒྲགས་རྐྱང་རྐྱང་ཐོག་ལ་ཡ་བྱས་བསྡད་པ་ཡིན་ན། དེ་གནས་ཚུལ་གྱི་ཐོག་ལ་ཡ་དཔེར་ན་ཕན་ཐོགས་ག་གེ་ཡོད་མ་རེད་པ། དཔེར་ན་དར་ལྕོག་དང་སྐུ་དང་དེ་འདྲས་སྒང་ལ་ཡ་རྐང་པ་རྒྱབ་རྐུབ་བཙུགས་ཡ་དེ་ཚོ་ད་ང་ཚོ་ཚང་མ་བོད་ལ་སྐྱེས་པའི་མི་རེད། ཆོས་ལུགས་ཀྱི་དད་པ་ཆེན་པོ་ཡོད་མཁན་མི་རིགས་གཅིག་ངོས་ནས་བལྟས་པ་ཡིན་ན། ད་དེ་ལ་ཡ་ག་རེ་བསམ་གྱི་རེད། ད་དོན་དག་ཨོ་ཙི་རེད་མི་འདུག་འདིའི་རྐྱེན་བྱས་བྱས་རེད་པ། དེ་བ་བོད་པ་དང་ཁ་འཛིང་ཤོར་བ་ཡིན་ན་ད་གནས་ཚུལ་ཆེན་པོ་ག་ཚད་ཆགས་ཀྱི་རེད་པ། རེད། བྱས་ཙང་འདི་འདྲའི་གི་ཐོག་ལ་ཡ་རྒྱ་ནག་གཞུང་གིས་དངོས་གནས་ཀྱི་བསམ་ཤེས་བྱས་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་ཐོག་ལ་ཡ་ཤུགས་རྒྱབ་ཐུབ་པ་ཡིན་ན། འདི་བོད་པ་གཅིག་པོ་མ་རེད། རྒྱ་ནག་ཁོ་རང་ཚོ་ལ་ཕན། དེ་ཤག་དཔེར་ན་ཉེ་ཆར་ད་ལྟ་རྣམ་པ་ཚོས་ཡི་གེ་ལ་དྭགས་ལ་རྒྱལ་བ་རིན་པོ་ཆེ་ལ་ཡ་བཅར་གནང་དུས་སྐུ་མདུན་ད་ག་རང་བཀའ་གནང་འདུག་བ། ད་རྒྱ་ནག་ནང་ལོགས་ལ་ཡ་སངས་རྒྱས་པའི་ཆོས་ལ་ད་ག་ཚོད་ཀྱི་དད་པ་བྱེད་མཁན་ཡོད་པའི་སྐབས་འདི་ལ་ཡ། ཨ་ནི་འདི་སྲུང་སྐྱོབ་བྱེད་ཡ་ལ་ཤུགས་བརྒྱབ་པ་ཡིན་ན་རྒྱ་ནག་གཞུང་གི་མཚན་ཐོག་ལ་ཕན་ཡ། ང་རང་ཚོ་བོད་པ་ལ་ཕན་ཡ་བྱུང་དགོས་རེད་པ། དེ་ལྟར་དངོས་གནས་ཀྱི་ད་བོད་ལྗོངས་འཕེལ་རྒྱས་གཏང་དགོས་ཀྱི་ཡོད་ན། ཨ་ནི་བོད་ཀྱི་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་ཐོག་ནས་ཚོགས་འདུ་གོ་སྒྲིག་བྱེད་ཀྱི་ཡིན་ནའི་རེད། གང་ལྟར་འཆར་གཞི་བཏིང་མཁན་འདི་འདྲས་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་ཏན་ཏན་གྱི་ཕན་ཐོགས་ཡོད་རེད་བསམ་གྱི་འདུག་ལགས་སོ། ལགས། ད་ང་ཚོ་དུས་ཚོད་མང་པོ་ཞིག་མི་འདུག་བློ་བཟང་ཉི་མ་ལགས། ད་གོང་དུ་བཤད་ཡ་གི་ད་རྒྱ་མི་ཅིག་ད་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ཡོང་ནས་ད་བོད་ཀྱི་ཅིག་ས་གནས་མང་པོ་ཅིག་རྡོག་རྫིས་བྱ་གི་ཡོད་པ་དང་། དེ་ཚོ་བརྩི་འཇོག་བྱ་གི་མེད་ཡ་དེ་ཚོ་ཁྱེད་ག་རེ་དགོངས་ཀྱི་ཡོད་ན། ཁོ་རང་ཚོས་ཧ་མ་གོ་བ་བྱས་ནས་དེ་འདྲ་བྱེད་ཀྱི་ཡོད་རེད་པས། ཡང་ན་ཞིག་ཧ་གོ་བཞིན་དུ་དེ་འདྲ་བྱེད་ཀྱི་ཡོད་ན། དེ་ལ་རྒྱ་ནག་གཞུང་གིས་ག་རེ་ག་རེ་བྱེད་གནང་དགོས་ཀྱི་རེད་བསམ་གྱི་འདུག་ད་དེ་སྔོན་མ་ནས་ཡོད་པའི་གནས་ཚུལ་ཅིག་རེད། བར་སྐབས་ཅིག་ལ་ད་རྒྱ་དཀར་ཆ་དེ་འདྲ་གིས་ག་རེ་བྱས་རེད་ཟེར་ན། རླུང་རྟ་དེ་ཚོ་གི་ལྷམ་གོག་ནང་ལོགས་ལ་ཧམ་ཚོང་དེ་འདྲ་བཟོ་བ་རེད་ཟེར་ནས་སྐད་ཆ་གོ་ཡོང་ཞིག་གཅིག་དེ་རེད། དེ་རེད། ཚོང་ཐོག་ནས་རེད། ད་ཁོང་ཚོ་གིས་ང་ཚོ་ཆོས་ལ་དད་པ་ཡོད་མ་རེད་བ། དེ་གཅིག་བྱས། དོན་དག་ད་ལྟའི་གི་གནས་ཚུལ་དེ་ལ་ངས་བལྟས་པ་ཡིན་ན། རྒྱ་ནག་དེ་མི་མང་གི་སྤྱོད་ལམ་དང་མི་མང་གི་སྤྱོད་པ་དེ་ཧ་ཅང་གི་ཚད་དམའ་པོ་ཅིག་སྒང་ལ་ད་སླེབས་པའི་གི་མཚོན་བྱེད་ཤུགས་ཆེན་པོ་ཅིག་མཚོན་གྱི་ཡོད་རེད་བསམ་གྱི་འདུག་ད་དེ་ག་རེ་རེད་ཟེར་ན། རྒྱ་ནག་དེ་ད་ལོ་མང་པོ་ཅིག་ལ་ཁོ་རང་ཚོ་གི་མི་རིགས་ཀྱི་ཀུན་སྤྱོད། ཁོ་རང་ཚོ་གི་སྤྱོད་བཟང་དེ་ཚང་མ་བརླག་པའི་གི་ད་རྟགས་མཚན་ཅིག་མངོན་གསལ་དོད་པོ་ཅིག་སྟོན་པ་རེད་བསམ་གྱི་འདུག་ད་དེ་ག་རེ་ཟེར་ན། ང་ཚོ་བོད་པ་ག་ཚད་མ་ཤེས་པ་ཡིན་ན། རྒྱ་མི་ཡིན་ན་རེད། མི་རིགས་གཞན་དག་ཅིག་ཡིན་ན་རེད། ཁོ་རང་ཚོ་གིས་དཔེར་ན་ཆ་བཞག་ན་ཅིག་གལ་ཆེན་པོ་ཅིག་བརྩི་གི་ཡོད་པ་དང་། ཁོ་རང་ཚོ་གིས་རྩ་ཆེན་པོ་བརྩི་གི་ཡོད་པ་དེ་ལ་ང་ཚོ་གིས་གུས་ཞབས་བྱེད་དགོས་རེད་བ། རེད། ད་མི་ལ་གུས་ཞབས་ཁྱོན་ནས་བྱེད་མ་ཤེས་མཁན་གྱི་མི་རིགས་ཅིག་ཆགས་ཚར་ཡོད་ད། ཁོ་རང་ཚོ་ནང་ཁུལ་ལ་ཕར་ཚུར་གུས་ཞབས་ཡོད་མ་རེད། ད་དེ་འདྲ་ཡིན་ཟེར་དེ་འདྲ་ཅིག་ཆགས་ཚར་དུས། རྒྱ་ནག་གི་ད་བསམ་པའི་དཔལ་ཡོན་ཟེར་རྟག་པར་བཤད་བསྡད་ཡོད་རེད་བ། སྤྱི་ཚོགས་རིང་ལུགས་བསམ་པའི་དཔལ་ཡོན། ད་བསམ་པའི་དཔལ་ཡོན་དེ་རྦད་དེ་འཛམ་བུ་གླིང་གི་ད་རྦད་དེ་ཡར་ཀླུང་གཙང་པོ་རྐྱང་གི་ཡར་ཀླུང་གཙང་པོ་ཡོད་བ། ད་གཙང་རོང་ནང་བཞིན་ཞིག་མར་ཐིག་ཐིག་མིན་ན་ཟ་བ་ནས་ད་ཁོ་དམའ་པོ་དམའ་པོ་ཅིག་གི་ཚད་ལ་གནས་དགོས་རེད་བསམ་བསམ། དེ་ཡིན་ཙང་དུས་ཁོ་ཚོ་གི་རྒྱལ་ཁབ་དེ་ལ་ད་སྤྱོད་པ་དང་། རུལ་སུངས་གཅིག་པོ་མིན་པ། ད་ལྟ་དེ་རིང་ཁ་སང་རུལ་སུངས་རྐྱང་རྐྱང་བཤད་དེ་རེད་མི་སོང་། རུལ་སུངས་ལས་སྡུག་ཅིག་ག་རེ་ཟེར། མི་རིགས་ཀྱི་བསམ་པའི་དཔལ་ཡོན། མི་རིགས་ཀྱི་སྤྱོད་ལམ་དེ་ཧ་ཅང་གི་ཐབས་སྐྱོ་པོ་ཅིག་ནང་གནས་བསྡད་ཡོད། དེ་ཉེན་ཁ་ཆེན་པོ་རེད། ཁོ་རང་ཚོ་མི་རིགས་དེ་ལ་ཉེན་ཁ་ཆེན་པོ་རེད། ཡིན་ཙང་དུས་དེ་དངོས་གནས་དྲང་གནས་ཁོ་རང་ཚོ་གི་བསམ་བློ་བཏང་དགོས་ཡ་ཅིག་དང་། ལགས་སོ། ང་ཚོ་གི་དེ་གི་མ་གཞི་བོད་རིགས་ཚོ་གི་དེ་ཧ་གོ་དགོས་འདུག་བ། རེད་རེད་རེད། ལགས་སོ། ད་ག་རང་རེད། ད་དེ་ནས་ཀུན་དགའ་ལགས། ད་ཁྱེད་གོང་དུ་ངོ་སྤྲོད་བྱས་པ་ད་ད་ཐེངས་ཀྱི་ད་ལྷ་ས་ནས་ཚོགས་ཡ་གི་ཚོགས་འདུ་འདི་གི་བརྗོད་བྱ་གཙོ་བོ་དེ་ད་གོ་སྐབས་དང་འདེམས་སྒུག་ལབ་པ་དེ་རེད་བ། བོད་ལྗོངས་འཕེལ་རྒྱས་ཀྱི་གོ་སྐབས་དེ་ཚོ་བོད་པ་ཚོ་རག་གི་འདུག་བས། རྒྱ་མི་ཚོ་རག་གི་འདུག་མདོར་བསྡུས་ནས་ཅིག་གསུངས། ད་དཔལ་འབྱོར་མདོར་བསྡུས་ནས་བཤད་པ་ན་གོ་སྐབས་དེ་བོད་པ་ལ་ཡ་ཞེ་པོ་ཅིག་དཀོན་པོ་རེད། བྱས་ཙང་འདི་འདྲའི་རྒྱུ་མཚན་ལ་བརྟེན་ནས་བོད་པ་འདི་བོད་ཀྱི་སྤྱི་ཚོགས་ལ་ཡ་边缘化ཟེར་གྱི་འདུག་མཐའ་ལ་ལྷག་བསྡད་ཡོད་ཟེར་རྒྱུ་མཚན་གཙོ་བོ་འདི་རེད། བྱས་ཙང་སྔོན་མ་པེ་ཅིང་ལ་ཡོད་པའི་ཀུང་མེང་གིས་ཞིབ་འཇུག་བྱས་པའི་ནང་ལོགས་ལ། དཔལ་འབྱོར་ཐོག་དང་སྤྱི་ཚོགས་ཐོག་ནས་བཤད་པ་ཡིན་ན་བོད་པ་ལ་གོ་སྐབས་མི་འདུག་བོད་པ་འདི་མིའི་མཐའ་ལ་སླེབས་བཞག་དེ་འདྲ་སོང་ཙང་ཨ་ནི་གསུམ་པའི་ཚེས་པ་10། ད་རྒྱ་ནག་གཞུང་གིས་314དོན་རྐྱེན་བྱུང་ཡ་རྒྱུ་མཚན་འདི་རེད་ཟེར་ཀུང་མེང་གིས་རྒྱ་མིས་ཞིབ་འཇུག་བྱས་པ་རེད་བ། སྡོམ་འདི་བརྒྱབ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་འདིའི་ད་སྲིད་ཇུས་ཐག་གཅོད་བྱས་པའི་ནང་ལ་ནི་བོད་པ་ལ་ཡ་འབྲེལ་ལས་ཡོད་པ་རེད། དེ་འདྲ་ཡིན་དུས་གོ་སྐབས་འདི་བོད་པ་ལ་ཡ་ཞེ་པོ་ཅིག་དཀོན་པོ་ཡིན་པ་དེ་ད་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་ལགས་སོ། ཀུན་དགའ་ལགས་ཐུགས་རྗེ་ཆེ། ད་ང་རང་ཚོ་གོང་དུ་བཅར་འདྲི་ཞུ་ས་ན་ཀུན་དགའ་བཀྲ་ཤིས་ལགས་དང་བློ་བཟང་ཉི་མ་ལགས་རྣམ་གཉིས་ཡིན། ད་རྣམ་པ་གཉིས་ཀས་དེ་རིང་གི་ལས་རིམ་ནང་དུ་སོ་སོ་གི་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། རྣམ་པ་གཉིས་ཆ་ཐུགས་རྗེ་ཆེ་ཞུ། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ། བྱང་ཨ་མེ་རི་ཀའི་ནང་དུ་འཚར་ལོངས་བྱེད་བཞིན་པའི་བོད་ཕྲུག་རྣམས་ལ། ད་བོད་ཡིག་སྐད་ཡིག་གཉིས་པའི་བརྒྱུད་ལམ་གྱི་ཐོག་སློབ་ཁྲིད་བྱ་རྒྱུའི་སློབ་དེབ་དང་བསླབ་གཞི་གཏན་འབེབས་ཀྱི་བརྒྱུད་རིམ། དེ་བཞིན་དུ་ཐབས་ཚུལ་ཇི་ལྟར་ལག་བསྟར་བྱེད་དགོས་པའི་སྐོར་ལ་བགྲོ་གླེང་བྱེད་རྒྱུ་ཡིན། རྣམ་པ་ཚོས་དེ་རིང་གི་ལས་རིམ་འདི་ལ་གསན་གཟིགས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ནས་བཀའ་དྲིན་ཆེ།